བཅུ་མ་རོ། ད་60མ་ལ་བཤད་སྟངས། བརྗོད་གཞི་ཁྱད་པར་ཁ་ཚ་གཅིག་པ་རེད། བརྗོད་གཞི་ཁྱད་པར་བཞག་ཡོད་རོ། ཁ་ཚ་བརྡ་བརྗོད་དང་ནང་བཞིན་བྱས་ནས་བཟོ་ལས་གསུམ། དེ་དེ་ནས་བདག་འདས་གཉིས་ཆེ་འབྲིང་གཉིས་གཅིག་པ་གཅིག་རྐྱང་རེད་ད་ཁ་ཚ་རོ། ད་བརྡ་བཤད་བཏང་ཡ་དེ་ཁ་སང་དང་གཅིག་པ་རེད། དེ་བར་ཆད་སེལ་བའི་ཕྲིན་ལས་མཛད་ཅིག་ཟེར་ཐོན་པ་ལ་རེད་ཟེར་རོ། འོ་ཡ། ད་དེ་ནས་མ་གཞི་ནས་ད་60མ་བཞག་འདི་ག་འདྲ་བཞག་རེད་ཟེར་ན། ད་60མ་བཞག་འདི་ག་འདྲ་བཞག་ཟེར་ན། དཔེར་ན་ང་ཚོ་ཁྲི་བྱང་རིན་པོ་ཆེས་ག་རེ་གསུངས་ཡོད་ཟེར་ན། དཔེར་ན་འབུ་ཏོ་ད་དང་པོ་དུ་བྱས་ནས་དེ་ཕྱི་རྒྱལ་གཏོར་མ་དེ་དང་ཕྱི་རྒྱལ་གཏོར་མ་དེ་བཟོ་ལས་དེ་བཞག་ནས་དུ་བྱས་ནས་དེ་གི་ཐལ་མ་བཅད་ནས་དེ་ནས་དབྱུག་གུ་དེ་བཟོ་ཤོག་ཟེར། ཕྱི་རྒྱལ་གཏོར་མ་དེ་ག་རེ་ཐལ་མ་བཅད། དེ་ནས་ནི་དབྱུག་གུ་དང་གྲུ་བཞི་མ་དེ་དེ་རེད་བ། འོ་དེ་བཟོ་ཤོག་ཟེར། ད་ཁ་ཤས་ཡར་མར་འཁྲུལ་ནས་ཡང་དེ་འདྲ་བྱས་ནས་དང་པོ་ག་རེ། དང་པོ་དབྱུག་གུ་དེ་བཟོ་དེ་དེ་ནས་ཕྱི་རྒྱལ་གཏོར་མ་བཟོ་ཉེན་དེ་ལ་གཉིས་ཡོད་རེད། དེ་ན་དཔེ་ཆ་ཁོ་རང་ནི་ད་དཔེ་ཆ་དོན་ག་རེ་གསུངས་ཟེར་ན། ཅེ་ད་དེ་མ་ཐལ་བཅད་ནས་དེ་དབྱུག་གུ་དེ་བཟོ་ཤོག་ཟེར། ད་ཁ་ཤས་ག་རེ་ཟེར་ད་རུས་པ་དང་རུས་པ། ཁ་ཤས་ཡིན་ས་དྲན་ཏེ། ག་རེ་ཟེར་ན། དབྱུག་གུ་དེ་ག་རེ་རེད་ཟེར་ན་རྡོ་རྗེ་འཇིགས་བྱེད་ལ་ཕུལ་ཡོད་རེད་བ། ད་ལྟ་ཅི་སྟེ་གཏོང་གྲུ་བཟོ་དེ་ག་རེ་རེད། ཕྱི་རྒྱལ་ཕུལ་ཡོད་རེད་ཟེར། ད་དེ་འདྲའི་གི་བསམ་བློ་དེ་འདྲ་ཡོད་ས་ཁ་ཤས་དེ་བྱས་ནས་ད་དེ་ཚིག་གོ་དེ་འདྲའི་ཡང་གཞན་པ་ཅིག་ཤེས་ཀྱི་ཡོད་རེད། འགྲིག་འདུག་ད་དེ་ག་རེ་བྱེད་ཟེར་ན་ད། ད་བཤད་སྟངས་60མ་དེ་ལ་ག་འདྲ་འདུག་ཟེར་ན། ཞི་བ་རྒྱས་པ་དབང་དྲག་པོ་བཞི་ཀ་ཡོད་ད། ཡོད་རེད་དེ། ད་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ད་ལྟ་ཕུལ་འདུག་དེ་ག་རེ་ཟེར་ན་ཤིན་ཏུ་དྲག་པོ་ཚུལ་དེ། ད་དཔེ་ཆ་ནི་ག་འདྲ་གསུངས་ཡོད་ཟེར་ན། ད་དཔེར་ན་ཞི་རྒྱས་དབང་དྲག་གི་ལས་དེ་འདྲ་ཡིན་ན། རྒྱལ་བ་ཡིད་བཞིན་ནོར་བུ་ཞེ་ན་ཉི་མ་རྟག་པར་བཞིན་དེ་60མ་ཕུལ་འདུག་དེ་ག་རེ་ཕུལ་དགོས་ཟེར་ན། 60མ་ཞི་བ་གི་60མ་ཕུལ་དགོས། ཞི་བ་གི་60མ་དེ་ག་འདྲ་ཅིག་བཞེངས་དགོས་ཟེར་ན། དཔེར་ན་དེ་ང་ཚོ་ཁ་སང་ཕུན་ཆེན་བཞེངས་ཡིན་པ། འོ་ཕུན་ཆེན་འགྲོ་གཏོར་མ་ཅིག་བཞེངས། དེ་སྒང་ལ་ག་རེ་ཟེར་ན། དུ་ཟེར་ནས་དཔེར་ན་ང་ཚོ་ད་སྣུམ་བླུགས་ས་བྱོས་བ། སྣུམ་བླུགས་ས། སྣུམ་ག་རེ་རྒྱ་མ་ལྔ་བླུགས་ས་གི་དེ་ཁ་ཆེ་བྱོས། འོ་དེ་འདྲ་པོ་དེ་གི་མ་ནུ་པ་ལེ་ལེ་བྱས་ནས་དུ་ཟེར་མ་གནས་ནས་དེ་འདྲ་པོ་བྱས་ནས་ག་རེ་ཤོག་རེ་རེ་བཞི་བཞི་བཞི་ནས་16། དེ་དུ་ཟེར་ནས་ཕ་དཀྱིལ་མ་ཏག་ཏག་ལས། ག་རེ། རྟགས་ཅིག་བྱས། དེ་ནས་ཕར་རྟགས་ཅིག་བཞི་རེད་འདུག་འོ་དེ་ག་རེ་རེད། 60མ་ཞི་བ་བཟོ་སྟངས་དེ་རེད། དེ་རྒྱལ་བ་རིན་པོ་ཆེ་ཤངས་ནས་ད་ལྟ་དེ་གནང་འདུག་ངོ་མ་ག་རེ་ཟེར་ན། གྲྭ་ཚང་དེ་ནས་ཕོག་ནས་ལྟ་བུ་རེད་དེ་བྱས་པ་དང་བཞེངས་འདུག་དེ་ག་རེ་60མ་ཞི་བ་རེད། གང་ག་དཀར་པོ་རེད། ད་ང་ཚོས་ད་དེ་དཔེ་ཆ་ག་རེ་ཟེར་ན་ཞུ་ན་དེ་བྱས་ཙང་ཞི་རྒྱས་དབང་དྲག་གི་ལས་བཞི་རེ་བྱས་ཤོག་དེ་འདྲའི་མ་ཞུ་ན་ད་ལྟ་བཞེངས་ཡ་དེ་ད་ལྟ་ང་ཚོ་ཡོངས་གྲགས་ཕུལ་ཡ་བྱས་པ། ད་ལྟ་ཡོངས་གྲགས་ང་ཚོ་60མ་ཚང་མ་མིག་མཐོང་དང་དེ་འདུག་འོ་དེ་བཞེངས་ན་འགྲིག་གི་རེད། ངས་ན་60མ་ཁོ་རང་མིག་ནང་མ་བཅང་སྟངས་དེ་ག་རེ་ཟེར་ན། དཔེར་ན་བུ་ཙ་ར་ན་ཟེར་ན་ཚར་དང་པོ་དེ་བྱས་ཡོང་དུས་ག་རེ་ཞི་བའི་གི་མི་སྣ་བཅང་། དེ་ནས་གཉིས་པ་དེ་འདོན་ནི་རྒྱས་པ། དེ་ནས་གསུམ་པ་དེ་འདོན་ནི་དབང་། དེ་ནས་བཞི་པ་དེ་འདོན་ནི་དྲག་པོ་བྱས་ནས་60མ་གཅིག་ལ་ག་རེ་ཞི་རྒྱས་དབང་དྲག་གི་ལས་བཞི་ཀ་ཚང་བ་ཅིག་ཐུགས་བསམ་བཞེས་ཀྱི་རེད། ད་ཤེས་ད་དེ་རེད་ས་རོ། འོ་ད་དེ་ཤོད་ཤོད་ཀྱི་དེ་རེད། ད་དུ་བྱས་ནས་ད་གྲྭ་ཚང་གི་ནང་གི་ཕྱག་ལེན་དེ་ག་རེ་བྱེད་ཀྱི་འདུག་དཔེར་ན་ང་ཚོ་60མ་དེ་བཞག་ནས་ག་རེ་བྱེད་འདུག་60མ་དེ་འདྲའི་བ་ལིང་འདྲ་པོ་དེ་ག་ཚོད་བཟོ་དགོས་ཟེར་ན་16བཟོ་དགོས་རེད། རེ་རེ་མགོ་ལ་ག་རེ་རེད། ད་བཞི་ཤང་ཟེར་དང་བརྒྱད་ཤང་ཟེར་གཉིས་ཡོད་རེད། ད་བཞི་ཤང་ཟེར་བ་དེ་བྱས་ནས་བྱས་ཙང་དུ་བྱས་ནས་བཟོ་ལས་དེ་འདྲ་བཟོ་ནས་དེ་ནས་མ་རི་མོ་ད་ནི་གང་ལྟར་ད་དུམ་བུ་ག་རེ་བཞི་བསྟན་དགོས། ད་དེ་བྱས་པ་དེ་16བྱས་པ་བཞི་ག་ཚོད་ཟེར་64རེད། ད་ང་ཚོ་ནང་གི་ཕྱི་ལོགས་ཀྱི་ད་གྲོང་ཆུང་འདྲ་པོ་དང་དེ་འདྲའི་རྙིང་པ་དེ་ཚོ་བཏང་ནས་ག་རེ་བཟོ་ཐུབ་ཡོད་ཟེར་ན། ད་ལྟ་དེ་ང་ཚོ་དུ་བྱས་ནས་ནང་གི་སོ་བཞི་ཟེར་དགོས་ཟེར་གི་ཡོད། འོ་སོ་བཞི་ཟེར་དགོས་ཟེར། འོ་དེ་མགོ་ལ་ག་རེ་རེད། རི་མོ་16་16བྱས། 16བྱས་པ་བཞི་ག་རེ། 64རེད་ར། འོ་དེ་འདྲ་བོ་དེ་བཞི་བཞི་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། ཕྱོགས་གཅིག་ལ་གཉིས་གཉིས་གཉིས་བྱས་ནས་བཞི་བཞེངས་འདུག་དེ་བཞི་བཞེངས་རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་ཡོངས་གྲགས་ནང་གི་ཤེས་ནས་སྤྱི་བོ་བདེ་གཤེགས་འཁོར་ལོ། མགྲིན་པ་ལོངས་སྤྱོད་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ་བཞི་ནས་ད་རླུང་རྒྱུ་བ་སྦྱོར་བ། འོ་དེ་གི་མཚན་དེ་བྱས་ནས། དེ་གི་མཚན་དེ་བྱས། ད་གང་ལྟར་ད་སྐད་ཆ་རྡོག་རྡོག་དེར། ཤི་ད་བཞི་བཞི་ད་ཕྱོགས་བཞི་བཞི་བཞག་དགོས་རྒྱུ་མཚན་འདྲ་པོ་དེ་ག་རེ་རེད། གཙོ་བོ་དེ་འདྲ་བའི་གི་རླུང་དེ་64དེ་བྱས་ཙང་མི་ནི་ལྟེ་བའི་ཕྱོགས་ལ་བསྒྱུར་ཟེར་དེ་གོ་བ་གོ་བདེ་འཕྲོད་བྱས་ནས་ད་གང་ལྟར་ནི་འཁོར་ལོ་བཞི་ནང་དེ་རླུང་བསྒྱུར་ནས་ད་དེར། ད་དཔེར་ན་ང་ཚོ་ནང་གི་ག་རེ་ལོ་ཟླ་ཞག་དེ་ལྷ་རྣམས་དང་ཟེར་དོ། ཤི་ད་60མ་དེ་ཕི་ཡ་དེ་ག་རེ་ལོ་གཅིག་ཡང་ན་ཟླ་གཅིག་ཡང་ན་ག་རེ་ཞག་པོ་གཅིག་ད་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ད་ལྟ་ཕི་འདུག་དེ་ག་རེ་རེད། ཞག་པོ་གཅིག་ད་ནང་གི་ག་རེ་རྩེ་མོ་ཁབ་ས་ཅིག་རྩི་ཡ་ད་60མ་60མ་བཞིན་ད་སྤྱང་ཀ་བྱ་ཡ་དེ་ག་རེ་ཟེར་ན་ཟླ་བ་གཅིག་ད་ང་ཚོ་ནང་གི་གྲྭ་ཚང་སྤྱང་ཀ་ཅིག་བཅག་འདུག་བ། ཨོ་སྐྱང་ཀ་བཅའ་ཡ་དེ་ག་རེ་ཟེར་ན་ད་ལོ་གཅིག་ཞག་དེ་འདྲ་ད། སྤྱིར་བཏང་ང་ཚོ་ནང་གི་ཡོངས་གྲགས་བྱས་ན་ག་རེ་བྱས་ཟེར་ན། ཕྱི་རྒྱལ་གྱི་ད་ཕྱི་རྒྱལ་ཤིང་རྟ་བཟང་ཚོ་ག་རེ་རྗེས་གནང་དེ་འདྲ་ཞུས་ཚར་བ་ཡིན་ན་ངོ་མ་ཤེས་ན་ག་རེ་བྱས་རེད། ད་ཞུས་ན་ཉི་མ་རེ་རེ་དེ་ནས་མ་ཞུས་ན་ག་རེ་ཚེས་པ་9་དང་19་དང་29་ལ་གྲོ་བཞིན་མ་ཕུལ་གི་རེད། ཕུལ་གི་ཡིན་ཟེར་དང་པོ་དེ་ག་རེ་ཁས་ལེན་དམ་བཅའ་བྱས་ཚར། ང་ཚོ་གི་སྤང་ཤ་འདོན་གི་གཏོར་མ་ཕུལ་གི་ཡིན་ལབ་ཚར། ད་ཁོ་རང་རྗེས་གནང་ཐུག་ནོ་ལ་ཡོད་རེད། ཨོ་དེ་དུས་ཕྱིན་ད་ཤིང་རྟ་གྲོ་བཞིན་མ་དེ་དེ་རེད། ཤིང་རྟ་གྲོ་བཞིན་མ་ལ་ག་རེ་དབྱུ་གུ་61་ས་གཞི་ལབ་འདུག་དབྱུ་གུ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་དངོས་གནས་ཏག་ཏག་རེད་དོ། ད་སྔོན་མ་གི་རྒྱ་གར་ལ་ག་འདྲ་ཡིན་ས་ཟེར་ན་སྔོན་མ་ནི་ཆུ་ཚོད་མེད་པ་རེད་བ། ད་ཆུ་ཚོད་དེ་འདྲ་ཡོད་མ་རེད་བ། དེ་ག་རེ་བྱེད་རེད། ང་ཚོ་རྫོང་འདྲ་པོ་དེ་འདྲ་ཡིན་ཕྱིན་ན་དུས་ཕྱིན་ནས་དེ་ས་དེ་དུས་ལངས་ནས་ད་དུས་ཚོད་ག་པར་རེད་ཟེར་དེར་བལྟས་ནས་ད་དུས་ཚོད་ཕྱིན་ནས་མ་ལུག་དུས་མ་དེ་ཡང་ད་དེ་བྱེད་དགོས་པ། དེ་ནང་བཞིན་བྱས་ནས་རྒྱ་གར་ལ་ག་རེ་བྱེད་དགོས་ཟེར་ན། རྒྱ་གར་ལ་ཆུ་དེ་འདྲའི་སྲང་འཇལ་ནས། སྲང་དེ་འདྲའི་འཇལ་ནས་སྲང་ག་རེ་རེད་60་དེ་འདྲའི་ཚད་ཀྱི་བླུགས། ཀ་ཏོ་ར་གཅིག་ན་ད་ཀ་ཏོ་ར་ལ་འགྲིག་རེད། ཟངས་དེ་འདྲ་གཅིག་ན། དེ་བླུགས་ནས་དེ་ལ་ཨེ་ཁུང་གཅིག་སྤུས་ནས་ཨེ་ཁུང་དུ་ནས་བ་རེ་སྲང་གཅིག་གཅིག་བ་ཡག་གི་ཚད་བྱས། དེ་64་མ་བའུ་འདི་ག་རེ་རེད། དེ་དབྱུག་པ་གཅིག་བརྡུང་དགོས་ད། ད་ག་རེ་ལབ་དགོས་ཟེར་ན་ད་དེ་ཆུ་ཚོད་གཅིག་ཚང་སོང་ཟེར་དགོས་རེད། ཆུ་ཚོད་ཁ་ཤས་དུས་ཚོད་ལབ་འདུག་དེ་ཏག་ཏག་རེད་འདུག་དེ་ཁོ་ཏག་ཏག་འགྲོ་གི་འདུག་ཨོ་དེ་འདྲའི་སོང་ཙང་ད་ད་ལྟ་སྐད་ཅིག་པ་ང་ཚོ་གྲོ་བཞིན་མ་ཕུལ་ཡ་དེ་ག་རེ་ཟེར་ན། སྐྱེས་བུ་ཚད་ལྡན་ཅིག་གི་ག་རེ་རླུང་འཕོ་བ་64་ཉི་མ་གཅིག་ལ་ག་རེ་རེད། རླུང་འཕོ་བ་ཟེར་གྱི་རེད། ད་འཕོ་བ་དེ་64་དེ་རྒྱུག་ཡོད་རེད། དེ་རྒྱུག་ནས་དེ་ལ་ཡང་བར་ཆད་བྱེད་མཁན་དེ་འདྲ་མང་པོ་ཡོད་རེད། རྡོ་རྗེ་ཕོ་ཉ་མོ་64་རྟག་པ་ཡོངས་སུ་ཤེས་པར་འགྱུར་རོ་ཟེར་གྱི་ཡོད་འདུག་ག་ནི། ཨོ་དེ་འདྲའི་གི་བར་ཆད་བྱུང་གི་དུས་ཚོད་དང་དེ་འདྲའི་ཁེལ་ཟེར་དེ་ལ་ག་རེ་རེད། བར་ཆད་མི་བྱེད་པའི་བསྙེན་པ་སྤྲད་པའི་དུས་ཚོད་དེ་ཁེལ་དགོས་རེད་ཟེར་ད། འོ་དེ་བྱས་ནས་ད་ག་རེ། དབྱུ་གུ་64་ཟེར་གཞུང་དང་འདྲ་པོ་ཨ་ལ་ཤོག་ཤོག་ཅིག་དེར། ད་ང་ཚོ་གྲོ་བཞིན་མ་རྗེས་མའི་གི་གྲོ་བཞིན་མ་བཞེངས་སྟངས་དེ་ག་རེ་ཟེར་ན། སྤྱིར་བཏང་ཟོར་ལས་ཡིན་པ་ལ་རེད། ཟོར་ལས། ཁ་སང་ང་ཚོ་འཇིགས་བྱེད་པ་ཆགས་ཡིན་པ་འོ་དེ་རེད། ཟོར་ལས་ཡིན་པ་ལ་ཐ་ལ་ཏིའི་ཀོ། སུ་ཏིའི་ཡོན་ཆོད་ཀྱི་རེད་གང་ལས། ད་ཏིའི་གྲྭ་ཚང་ཡིན་ན་ག་རེ་བྱས་ཟེར་ན་དུ་ཅི་ནི། ད་ཟོར་སྲུང་དེ་འདྲ་བཟོ་དགོས་འདུག་རེད་བ། ད་རྗེས་མའི་ག་རེ་རེད། ཟོར་ལས་བཟོ་རྩེ་མོ་ཡོན་ཆོད་དེ་བྱས། ད་དུ་མ་བྱས་ནས་དེ་མགོ་ལ་ག་རེ་བྱས་ནས་ན་མདའ་ཅིག་བརྒྱབ། ན་མདའ་ཟེར་ཧ་གོ་འདྲ། འོ་ན་མདའ་ཅིག་བརྒྱབ། དེ་སྒང་དམར་པོ་བྱས། རྒྱབ་ལོགས་རྒྱ་མ་ཅིག་བརྒྱབ། དེ་གཡས་གཡོན་བཞི་ལ་ག་རེ་རེད། འོ་ད་བ་ལིང་དེ་ག་རེ་རེད། 16་16་ཞེས་པ་དེ་བཞི་དེ་བཞག་དེ། གཞི་བདག་ཀ་ཏོ་མི་བཞིན་རེད། ད་རྗེས་མའི་ཤང་ལེ་རེད། ད་དེ་རྗེས་གྲྭ་ཚང་ཡིན་ན་ག་རེ་ཟེར་ན་དེ་ཅན་དེ་ཟོར་ལས་བཟོ་ནས། ཟོར་སྲུང་བཟོ་ནས་དེ་གི་འདི་ལ་དེ་བ་གཞི་བདག་ཀ་ཏོ་བཞག་པ་རེད། ང་ཚོ་ག་རེ་རེད། གཞི་བདག་ཀ་ཏོ་མི་བཞག་ད། ད་གྲོ་བཞིན་མ་སང་གྲོ་བཞིན་མ་བཞེངས་ནས་ག་རེ་དགོས་རེད་ཟེར་ན། འཇིགས་བྱེད་ཀྱི་ཆད་པ་གཅིག་དེ་ནས་ག་རེ་རེད། བདག་མདུན་གཉིས་ཀྱི་ཆེ་འབྲིང་གཉིས། དེ་ནས་ནི་གྲོ་བཞིན་མ་གི་དེ་གཅིག་བྱས་དེ་ནས་བ་ལིང་བཞི་དེ་བ་དེར་མ་གཏོགས་གཞན་དགོས་མ་རེད། ཆེ་འབྲིང་དེ་འགྲིག་ཡོད་རེད་ཟེར་ན་ཆེ་འབྲིང་དེ་མི་འགྲིག་རེད་ད། མི་གཞན་པ་ཡིན་ན་ཆེ་འབྲིང་འགྲིག་ཉེན་ཡོད་རེད། ང་ཚོ་འགྲིག་ཡོད་རེད་ཟེར་ན་འགྲིག་མ་རེད། ཚང་བསྡད་པ་ཡིན་ན་ད་ཚང་མ་གཅིག་པ་རེད། ཡིན་ན་དེང་སང་ཁ་ཤས་ཁ་ཤས་རེ་ཅིག་འགྲིག་ཉེན་འདུག་རེད་བ། ད་དེ་ཀུན་ཡོང་སྲིད་གི་རེད་བ། དེ་ག་རེ་ཟེར་ན་དཔེ་ཆ་ཁ་ཤས་ནི་ཡོད་རེད། དཔེ་ཆ་ནི་ཁ་ཤས་ཡོད་ཟེར་ན་ཁ་ཤས་འགྲིག་དགོས་རེད། ཡིན་ན་རྗེས་མའི་སྔོན་མ་གི་འགྲོ་སྟངས་དེ་ཚོ་ཡིན་ན་ག་རེ་ཟེར་ན་ཁྱོན་ནས་འགྲིག་མི་འདུག་འོ་དེ་འདྲ་རེད། ཤེས་ན་དེ་ཚོ་གོ་ན་ཡག་པོ་རེད་རོ། ཡང་མི་གཅིག་ཕར་ནང་དེ་གཅིག་འགྲིག་གཅིག་གིས་མ་འགྲིག་བཞིན་དེ་ག་འདྲ་ཡིན་ན་དྲན་རོ། དཔེ་ཆ་ནི་ཡོད་རེད་ད། ཡིན་ན་རྗེས་མའི་སྔོན་མ་གི་འགྲིག་ཡོད་ཟེར་ན་འགྲིག་མ་རེད། ཚོགས་ཞུགས་ནི་འགྲིག་མ་རེད། འོ་དེ་རེད། འདི་གསར་བ། འོ་དེ་རེད། ད་ང་ཚོ་མ་འདོན་སྟངས་དེ་རེད། ད་འཇིགས་བྱེད་མ་འདོན་ཟེར་སོང་། ད་འཇིགས་བྱེད་དེ་བར་ཆད་ཞི་བའི་ཕྲིན་ལས་མཛད་ཅིག་ཟེར་བ་དེ་བར་དུ་རེད་རོ། ད་ལས་དང་པོ་དེ་ཅིག་བཤད་དང་འགྲིག་ས་མ་རེད། དེ་ནས་ག་ལེ་ག་ལེ་དེ་ཚེ་ཞུ་ན་ཤེས་རེད་བ། ད་དེ་མ་བཤད་དུ་ན་ད་ཕྱི་རྒྱ་དེ་མ་ཤེས་འདྲེ་ཆེན་ཡོད་ཕྱི་རྒྱ། འོ་ཡ། ཨོ་རེ་སེ་ཏྲེ་འོད་ཏྲེ་ཏང་ནོ་ཧུང་པེ་ས་ཡི་འདུག་ཨ། ཁ་ཚོ་དཔེ་ཆ་དེ་ཐལ་དེ་འདུག་ཨ། འགྲིག་འདུག་ཨོ་སོ་བོ་ཤོ་ཟའོ་ནོ་བ་སོ་བོ་ཤོ་ན་དེ་མགོ་ལ་ཅི་ནང་ཆེ་སང་གོ་གཅིག་པ་རེད་ན། སྟོང་པ་ཉིད་དུ་སྤྱོད་སྟོང་པའི་ངང་ལས་མདུན་དུ་པདྨ་དང་ཉི་མ་དང་དགྲ་བགེགས་རྣམས་ཀྱི་སྙིང་ག་ནས་འཛིན་པའི་མ་ཡི་རལ་གྲི་འཁྲིལ་བའི་གདན་གྱི་སྟེང་ནས་ཡར་ལས་དེ་ཡི། དེ་ལས་འོད་འཕྲོས་དགྲ་བགེགས་གདུག་པ་ཅན་དང་ཚར་གཅིག་བཙོན་དུ་གཡུ་ཐོག་ལ་སྟེ་དེ་ཡང་བཟུང་བ་ལ་གཤིན་རྗེ་ཕྱི་ཡི་རྒྱལ་པོ་ཀུན་ཏུ་དང་གཤིན་རྗེ་ཕྱག་གཉིས་པ། མ་ཡི་རལ་གྲི་འཁྲིལ་བའི་མདུན་པ་ཅན་ར་ནག་པོ་གཉིས་དང་ལྡན་པ་བསྐལ་པ་འཇིག་པའི་དུས་ཀྱི་མེའི་ཕུང་པོ་དང་མཚུངས་པའི་ཤིང་སོགས་བདག་མེད་དུ་ལྟ་བ། ཞལ་རབ་ཏུ་ལྡན་ཞིང་འབར་བའི་མཆེ་བ་རྣོན་པོ་བཞི་བརྩེགས་ནས་ལྕགས་རྣམ་པར་ཤེས་པ་སྨིན་མ་དང་སྨ་ར་རབ་ཏུ་འབར་ཞིང་སྐྲ་ཁང་པ་གྱེན་དུ་འཛིན་ལ་བརྐྱང་བ་ཕྱག་གཡས་མཐེའུ་འཆང་ཞིང་གཡས་སྡིགས་མཛུབ་རབ་ཏུ་འཁྲིལ་བའི་དུས་ཀྱི་ཞགས་པ་ནག་པོ་འཛིན་པ། ཞལ་གཡས་བསྐུམ་པའི་མ་ཡི་རལ་གྲི་འཁྲིལ་བའི་ར་ཁྲ་འདི་འཛིན་གཡས་བརྐྱང་བའི་མ་ཡི་རལ་གྲི་འཁྲིལ་བའི་ཚངས་ཐིག་འདི་འཛིན་པ་མེ་རི་གྱི་སྦྱིན། སྤོས་ཤིང་དུག་ལ་སྲིད་པ་གཅོད་པ་སྤྱི་བོར་ལིང་ག་དམར་པོ་གྱེན་དུ་ལངས་པ། ལྟེ་བའི་གཡས་དུ་རྩ་དང་རྩི་གསུམ་ལས་བྱས་པའི་རྩ་མི་འགྲོ་ནག་མོ་ཞིང་ཆེན་ཕྱག་གཉིས། ཁ་འདོན་ཞིང་མཆེ་བ་གཙིགས་པ་རལ་པ་ནག་པོ་ཡིད་བཞིན་ནུ་མ་ཆེ་བ་ཤིན་ཏུ་བརྗིད་ཅིང་མི་སྡུག་པའི་གཟུགས་ཀྱིས། དུད་འགྲོའི་པགས་པ་ལེན་པ་གེ་སར་བཅས་པ་གཡས་རྩེ་གསུམ་དང་གཡས་ཐེམ་པ་འཛིན་པ་ཡང་གཡོན་གཉིས་ཀྱིས་འཁོར་དུ་གཤིན་རྗེ་ཡལ་བ་དང་བེར་ཆེན་འཛིན་པ་སྤྱན་གསུམ་འཁོར་ལོ་འཛིན་པ་སྨེ་བ་སེར། རལ་པ་ཚ་གོས་ཅན་བདུད་འཛིན་མ་དང་རྒྱལ་པོ་ཡི་ཚུལ་དང་བློན་པོ་ཡི་ཚུལ་དང་སྡེ་དཔོན་གྱི་ཚུལ་དང་ཕོ་ཉ་ཡི་ཚུལ་དུ་གནས་པ་བཞི་ཡང་གཤིན་རྗེ་སྨིན་མ་དང་ལྟེ་བ་དང་གླང་པོ་ཆེ་ལ་སོགས། ལག་ན་གསལ་ཤིང་དང་འཁོར་ལོ་དང་མདུང་ལ་སོགས་པའི་མཚོན་ཆ་སྣ་ཚོགས་པ་ཐོགས་པ་རེ་རེ་བ་དགྲ་བོའི་སྲོག་ལེན་གྱི་གཤིན་རྗེ་ཕོ་ཉའི་ཚོགས་དཔག་ཏུ་མེད། གཤིན་རྗེ་ཕོ་ཉ་མོ་ནག་མོ་ལྕགས་ཀྱུ་ཐོགས་པ། དེ་བཞིན་ཞགས་པ་མོ་ནག་མོ་ཞགས་པ་ཐོགས་པ། གཤིན་རྗེ་དམ་སྲི་མོ་ནག་མོ་བེར་ཆེན་ཐོགས་པ། གཤིན་རྗེ་སྲིན་མོ་ནག་མོ། གཞན་ཡང་དུས་མཚན་མ་དང་སེར་མ་དང་ནག་མོ་དང་ནག་འགྲོ་དང་ཤ་ཀ་ལི་དང་གཤིན་རྗེ་བེར་མ་དང་གཤིན་རྗེ་སྲིན་མོ་ནག་མོ་ལ་སོགས། ལ་ལ་ལྕགས་ཀྱི་གྲི་དང་རྐང་བཙུགས་ལ་ཞོན་པ། ལ་ལ་ཕུང་པོ་ག་པ་ལ་ཞོན་པ། ལ་ལ་ཀླུ་ནག་མཚོ་མ་ལ་ཞོན་པ། ལ་ལ་ཆུ་བྱ་ནག་མོ། ལ་ལ་ལུས་ཀྱི་མེ་ལོང་དང་། ལ་ལ་ནད་ཀྱི་རྐྱང་པ་དང་། ལ་ལ་མཚོན་གྱི་གྲི་གུག་དང་། ལ་ལ་བདུད་ཀྱི་ཁྲག་འབྱིན་དང་། ལ་ལ་ཤུགས་ལྡན་རེ་རེ་བ་ནད་དང་མ་བོ་གཤིན་རྗེ་མོ་རྒྱུད་ཀྱི་ཚོགས་དཔག་ཏུ་མེད་པས་བསྐོར་བ། སྲུང་འཁོར་ཐམས་ཅད་སྤྱི་བོར་དབང་བསྐུར་བ། མགྲིན་པ་ཨ་དམར་པོ། ཐུགས་ཀར་ཧཱུྃ་ནག་པོས་མཚན་པ་གྱུར། བདག་ཉིད་ཀྱི་ཐུགས་ཀའི་ཧཱུྃ་ནག་པོའི་འོད་ཟེར་ཅན་གྱི་རྣམ་པ་ཅན། ལྷོ་ཕྱོགས་རིམ་པ་བདུན་གྱི་ས་འོག་གཤིན་རྗེ་གྲུ་བཞི་སྒོ་མེད་15་16་ནི། དམ་ཅན་ཅན་ཀྱང་ཡང་ཡང་འཁོར་དང་བཅས་པ་སྐད་ཅིག་གིས་མནན་ཏེ་དེ་མགོ་ལ་དྲིལ་བུ་གཅིག་གསིལ། རྒྱ་ཆེ་དྲིལ་བུ་ཡོད་ན་དྲིལ་བུ་གསིལ། ཌ་མ་རུ་ཡོད་ན་ཌ་མ་རུ་དཀྲོལ་ན་འགྲིག་གི་རེད། ཤིང་འབྲས་རེད། ད་འཇམ་དཔལ་གཤིན་རྗེ་གཤེད་ཀྱི་སྐད་ཀྱི་དུག་ཅན་དེ་དེ་རྡོ་རྗེ་དེ་དུག་ཟེར། ཤིང་འབྲས་ཅན་དེ་དེ་དུག་ཅན་དེ་ལ་ཕར་བཞག་དགོས། ད་ཕྱི་རྒྱལ་ལ་ག་དུས་ན་གཅིག་པ་རེད། དུག་ཅན་དེ། འཇམ་དཔལ་གཤིན་རྗེ་གཤེད་ཀྱི་བཀའ་དེ་ཀྱང་ཆོས་ཀྱི་རྒྱལ་པོ་ཡང་ཡང་གཡོ་བ་དེ་ཕོ་ཉ་མོ་ལ་སོགས་པའི་འཁོར། ཕྲིན་ལས་རྣམས་ཀྱིས་གླིང་ལ་ཤིང་འབྲས་ན། འོ་དེ་ནས་དྲིལ་བུ་གསིལ། ཕྲིན་ལས་རྣམས་ཀྱིས་གླིང་ལ་ཤིང་འབྲས་ན། གླིང་གི་ཁྲི་ཆེན་འཛམ་གླིང་ལ། ཁ་ཆེ་ཕྱོགས་བཞི་མཐོན་པོ་འབར་བ་ནས། ལྷོ་སྤྲིན་ནག་པོ་རླུང་གིས་བཅིངས་པ་ཅན། སེར་བའི་ཐུགས་ཀྱི་ནི། ཨོཾ་ཧྲཱིཿ་ཧྲཱིཿ་ཨུ་ཏྲ་ཏཱ་ན་ན་ཀ་ལ་ར་པ་ས་པ་ར་ར་ཨ་ཀ་ཁ་ཡ་ཛ་ཛ་ཛ་ཧཱུྃ་བ་ཧཱུྃ། འོ་དེ་བར་དུ་དྲིལ་བུ་གསིལ། ཕྱག་རྒྱ་དེ་དུག་བྱེད་དགོས་ཀྱི། ད་ག་ལེ་མ་ལེན། དམ་ཚིག་པ་དང་གཉིས་སུ་མེད་པར་གྱུར། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། གཤིན་རྗེ་གཤེད་རིགས་ལྔ་འཁོར་དང་བཅས་པ་སྤྱན་དྲངས། ཁྱེད་རྣམས་ཀྱི་མདུན་ལ། ཞེས་གསོལ་བ་བཏབ་པས། ཨོཾ་བཛྲ་བྷ་ཝ་ཨ་བྷི་ཥིཉྩ་ཧཱུྃ། ཞེས་གསུངས་ཤིང་བུམ་པའི་ཆུས་སྤྱི་བོ་ནས་དབང་བསྐུར། དབང་གི་ཕྱིར་ལས་དང་དྲི་མ་ཐམས་ཅད་དག་ཆོས་བླ་མ་ཤེས་ཚོད་དུ་གནས་པ་ཡིན་གསུངས་གྱུར་པ་ལ་རྡོ་རྗེ་ནག་པོ་རྩེ་ལྔ་པ་རེ་རེ། ཨོཾ་ཧྲཱིཿ་ཧྲཱིཿ་ཨུ་ཏྲ་ཏཱ་ན་ན་ཀ་ལ་ར་པ་ས་པ་ར་ས་མ་ཡ་དང་གཤིན་རྗེ་རྒྱལ་པོ་འཁོར་དང་བཅས་དམ་ཚིག་དབང་ལྡན་དང་བཅས་པ་ཚུལ་ལེན་ཚིག་ལས་གྲུབ་པ་ནི་ཀ་ལ་ར་པ་ས་པ་ར་ས་མ་ཡ་དང་ཟེར་ན། འོ་དུག་ཅན་དེ་ཅན། དུག་ཅན། འདི་ལྟར་བས། དེ་ཚེ་བཞག་དེ་ཉིད་ཉིད་དུག་ཅན། རིན་ཆེན་ཕྱག་རྒྱ། རྡོ་རྗེ་དྲིལ་བུ་གསིལ་གསིལ་བར་དང་། དུག་ཚེ་ལྡང་རུ་བ། རྡོ་རྗེ་ལྡང་བ་ད་དེ་ཉིད་བཞིན་ཏེ། ཨོ་ག་རེ་ཟེར། སྲིན་ལག་དང་ཐ་ལག་ཡང་ན་སྲིན་ལག་འོ་དེ་ཚེ་བ་དེ། འོ་ཡ། ཀ་ལ་ར་པ་ས་པ་ར་ར་ས་མ་ཡ་དང་སོ། འོ་ད་དེ་རེད། འགྲིག་འདུག་དེ་ལ་ག་རེ་རེད། སྲིན་ལག་ལ་རེད། ཐ་ཐ་ལ་རེད་བ། དེ་ཉིད་ཚེ་དེ་ག་རེ་རེད། འོ་ད་ཁོ་རང་གི་དེ་རེད། ཕྱག་རྒྱ་དེ་རེད། ད་གཤིན་རྗེའི་རྒྱལ་པོ་འཁོར་དང་བཅས་པ་དེ་ག་རེ་རེད་ཟེར་ན། ཡིན་གཅིག་མིན་གཉིས་གཤིན་རྗེའི་རྒྱལ་པོ་འཁོར་དང་བཅས་པ་ལ་ཟེར་བ་དེ་འདོན་ག་རེ་ཟེར་ན་འདོན་དགོས་ཡོད་མ་རེད། ཁོ་སྔགས་རྐྱང་པ་དེ་འདོན་འགྲིག་གི་རེད། དེ་ག་རེ་རེད་ཟེར་ན། ཁྱེད་གཉིས་ཀྱི་རྗེས་ཟློས་རེད་མ་གཏོགས་ག་རེ་རེད། འོ་དེ་ཡོད་མ་རེད། ཕལ་ཆེར་ཚོགས་གཞུང་ནང་ལ་མང་ཆེ་བ་དེ་གཤིན་རྗེའི་རྒྱལ་པོ་དེ་འདོན་གི་མ་རེད། དེ་ནས་མ་ག་རེ་འདོན་ཟེར་ན། དྲུག་ཅུ་མ་གཅིག་པོ་ཕུལ་དེ་ལ་ཡིན་ད་ཡང་། ཡང་སང་ཉིན་ཀོང་སོ་དེ་བཏང་ནས་འདོན་གི་རེད་ད། དྲུག་ཅུ་མ་གཅིག་པོ་འདོན་ནས་ད་ནི་སྔགས་རྐྱང་པ་གི་འདོན། འོ་དེ་བྱས་ནས་དེ་རེད། དེ་ཉིད་གཉིས་ཀ་རེད། རྗེས་ཟློས་རེད་མ་ཆད་ལྷག་དེ་འདྲ་གི་ཉེས་པ་ཡོད་མ་རེད། ད་ཁྱེད་རང་ག་ལེར་བྱས་ནས་འདོན་ཐུབ་ན་དེ་ནི་མ་ཆ་ཚང་འདོན་འགྲིག་རོ། འོ་ཡ། གཤིན་རྗེའི་རྒྱལ་པོ་འཁོར་དང་བཅས་པ་ལ་ཨ་ཀ་སོ་ཡི་རྨ་བྱའི་ཨ་ཀ་ཤ་གི་མེ་ཏོག་རྒྱལ་མཚན་བལྟར་མི་བཟོད་པར་འགྱུར་བར་གྱུར་ཅིག་ཨོཾ་ཧྲཱིཿ་ཧྲཱིཿ་དུག་ཅན། ཨོཾ་ཧྲཱིཿ་ཧྲཱིཿ་ཨུ་ཏྲ་ཏཱ་ན་ཀ་ལ་ར་པ་ས་པ་ར་བཛྲ་ཨ་ཀ་དུག་ཅན། ཨ་ཀ་ཟེར་དེ་གཅིག་པོ་བྱས། དེ་གི་དུག་མ་བེད་སྤྱོད་བྱ་རྒྱུ་དེ་ཨ་ར་བྱས། ག་དུས་ནི་གཅིག་པ་རེད། གཅིག་ཀྱང་ག་དུས་འདོན་ན། ཧ་གོ་སོང་། ད་གཤིན་རྗེའི་རྒྱལ་པོ་འཁོར་དང་བཅས་པ་ལ་མེ་ཏོག་ཕུལ་བས་མེ་ཏོག་གི་ཁང་པ་བརྩེགས་པ་ཏོག་ཁ་བའི་དང་ལྡན་པ་ཀ་བ་རྗེས་སུ་བླ་རེ་དང་གདུགས་དང་ཕྲེང་བས་བརྒྱན་པ་རིན་པོ་ཆེ་བའི་རང་བཞིན་གྱིས་འབྱུང་བ་ཅིག་འོང་དུག་ཅན། ཨོཾ་ཧྲཱིཿ་ཧྲཱིཿ་ཨུ་ཏྲ་ཏཱ་ན་ན་ཀ་ལ་ར་པ་ས་པ་ར་པི་པི་དེ་དུག་ཅན། དེ་དེ་གོར་མ་ཆག་ཧ་གོ་སོང་། འོ་པི་པི། པུ་ཛ་མ་ང་ས་མ་ར་ཕ་ས་མ། གཤིན་རྗེའི་རྒྱལ་པོ་འཁོར་དང་བཅས་པ་ལ། ཤ་ཆེན་གྱི་དུད་པ་ཕུལ་བས་གཞལ་ཡས་ཁང་མགུལ་དུ་འདུས་པའི་མེ་སྤྲིན་པའི་སྒྲ་མདོག་ལྟ་བུ་རིན་པོ་ཆེ་བའི་རྩིག་པ་འདྲ་བར་འགྱུར་བར་གྱུར། ཨོཾ་ཧྲཱིཿ་ཧྲཱིཿ་ཨུ་ཏྲ་ཏཱ་ན་ན་ཀ་ལ་ར་པ་ས་པ་ར་བཛྲ་དུ་བ་དུག་ཅན། པུ་ཛ་ས་མ་ཡ་ཧཱུྃ་བ་དུག་ཅན། གཤིན་རྗེའི་རྒྱལ་པོ་འཁོར་དང་བཅས་པ་ལ་ཤ་ཆེན་གྱི་མར་མེ་ཕུལ་བས་གཞལ་ཡས་ཁང་གི་ཕྱོགས་མཚམས་རྣམས་སུ་མེ་དཔུང་འཁྱིལ་པ་ལྟ་བུའི་འོད་གསལ་བར་འགྱུར། ཨོཾ་ཧྲཱིཿ་ཧྲཱིཿ་ཨུ་ཏྲ་ཏཱ་ན་ན་ཀ་ལ་ར་པ་ས་པ་ར་བཛྲ་དེ་བ་ཟེར་ད་ཨ་ལོ་ཀེ་དེ་ར། པུ་ཛ་ས་མ་ཡ་ཧཱུྃ་དེ་གཅིག་པ་རེད། གཤིན་རྗེའི་རྒྱལ་པོ་འཁོར་དང་བཅས་པ་ལ། བྱུག་པ་ཕུལ་བས་ལུས་དང་ནད་ཀྱི་དྲི་མ་དག་སྟེ་རི་ན་བདེ་བའི་རེག་བྱ་དང་དྲི་ན་ཟད་པ་དང་ལྡན་པའི་སེམས་འགྱུར་བ། ཨོཾ་ཧྲཱིཿ་ཧྲཱིཿ་ཨུ་ཏྲ་ཏཱ་ན་ན་ཀ་ལ་ར་པ་ས་པ་ར་བཛྲ་གནྡྷེ་ཟེར་དུ་དུ་བ་ཅན། ད་དེ་བྱས། འོ་ཡ། གཤིན་རྗེའི་རྒྱལ་པོ་འཁོར་དང་བཅས་པ་ལ་ཤེལ་ཕུལ་བས་ཁ་ཟས་དྲི་དང་རོ་དང་ཁ་དོག་ཕུན་སུམ་ཚོགས་པ་དང་ལྡན་པ་བདུད་རྩི་དཀར་པོ་སེར་པོ་དང་དམར་པོ་དང་སྔོན་པོ་དང་བཅས་པ་ཁམ་གྱི་ཟས་ལ་གནས་པ་རྣམས་ཚིམ་པར་བྱེད་པའི་མཐུ་དང་ལྡན་པར་འགྱུར་བར་གྱུར་ཅིག་ཨོཾ་ཧྲཱིཿ་ཧྲཱིཿ་ཨུ་ཏྲ་ཏཱ་ན་ན་ཀ་ལ་ར་པ་ས་པ་ར་བཛྲ་ནི་ཏེ་པུ་ཛ་ས་མ་ཡ་ཧཱུྃ། དེ་ཨོཾ་སརྦ་བྷི་ཟེར་ནམ་མཁའ་མཛོད་ཀྱི་ཕྱག་རྒྱ་དུག་ཅན། ཨོཾ་སརྦ་བྷི་པུ་ར་པུ་ར་སུ་ར་སུ་ར་ཨ་བ་ཏ་ཡ་ཨ་བ་ཏ་ཡ་ཧཱུྃ་བཛྲ་ཕ་ར་ན་ཁཾ་ཟེར་གོ་ད་དེ་ཕྱག་རྒྱ་དེ་རེད། དེ་དེ་མགོ་དྲིལ་བུ་གསིལ། ཌ་མ་རུ་དཀྲོལ་དགོས་འདུག་སིལ་བརྡུང་དགོས་འདུག་འོ་ད་དེ་ག་རེ་རེད་ཟེར་ན། འོ་མཆོད་པ་དེ་ཕུལ་རེད། ཡིན་ན་མཆོད་པ་དེ་ལོགས་སུ་སྒྲིག་ཡོད་རེད་ཟེར་ན་འགྲིག་མ་རེད་ཟེར། སྐད་ཆ་རྡོག་རྡོག་དེ་རེད་རོ། ཨ་དེ། ད་དེ་ནས་མ་ག་རེ་ཟེར། ཨོཾ་ཀ་ལ་རུ་པ་ཟེར་དེ་ནང་མཆོད་དེ། ཨོཾ་ཀ་ལ་རུ་པ་ཤི་དུ་ཨོཾ་ཨཱཿཧཱུྃ། ཇོ་ཙ་མུ་ཏྲ་ཡོ་ཏི་ལ་ཤིང་ཕོངས་སུ་ཁོ་ཅིམ་ན་ཤིན་ཨོཾ་ཨཱཿཧཱུྃ་ཟེར། འོ་ད་དེ་ཕུལ་དེ་ནང་མཆོད་དེ། ད་འཇམ་དཔལ་བཀའ་ཉན་བསྟན་སྲུང་ནི་ཟེར། འོ་ད་དེ་རེད། དེ་མགོ་ག་ལེར་དྲིལ་བུ་གསིལ། འཇམ་དཔལ་བཀའ་ཉན་བསྟན་སྲུང་ནི། དམ་ཅན་གཤིན་རྗེའི་རྒྱལ་པོ་འདི། ཞི་བྱེད་ཕྱག་གཉིས་ནི། མགོན་པོ་ཁྱེད་ལ་བདག་བསྟོད་དོ། ད་གལ་སྲིད་ཁྱེད་རང་སང་ཉིན་འཕྲིན་གཅིག་བཏང་སྙིང་བྲོ་གི་འདུག་ན་དེ་སེ་ཡོད་འཕྲིན་གཅིག་བཏང་གི་ན་དེ་གོ་ལེ་བཏང་། འཕྲིན་གཅིག་གལ་སྲིད་བཏང་དགོས་ན། ད་དེ་ནི་མ་འཕྲིན་གཅིག་སོ་སོ་དགེ་སྡིག་ག་རེ་བཏང་བཏང་རེད་རོ། བཏང་གི་ན་དེ་གང་ལ་བཏང་། གལ་སྲིད་བཏང་གི་མེད་ན་ཡིན་གཅིག་མིན་བཏང་གི་རེད་ཟེར་ན་བཏང་གི་མ་རེད། ད་དེ་ཁོ་ལ་བཏང་མ་དགོས་ཤེས་ནས་གྲུ་བཞི་མ་ཁ་ཐུག་རེད་དོ། འོ་དེ་རེད། ད་སང་ཉིན་དེ་ཕྱི་ལོགས་ལ་བྱ་དེ་ཕ་ཡིན་ན་རེད། ག་དེར་ག་རེ་དགོས་ཟེར་ན། ད་ག་ལེ་ཞིག་ནས་གྲུ་བཞི་མ་དེ་རྡོ་ལོག་འདི་ལ་ཚེ་བཞག་དགོས། སང་ཉིན། ད་སྟེང་སྒོ་ལ་གལ་སྲིད་ཁྱེད་རང་གྲུ་བཞི་མ་ཕུལ་གྱི་ན། འཇམ་དཔལ་སྐད་ཅིག་དེ་ཚོ་ནི་དམ་ཅན་ཞིང་རྒྱལ་པོ་དང་ཤེས་བྱ་མགོན་པོ་ཁྱོད་ལ་བདག་དད་དོ་ཟེར་དེ་སྐོར་ཚེ་བཞག་ཡང་མིན་ན་ཁྱེད་རང་གཅིག་པོ་ཡིན་པ་ཡིན་ན་ཡང་དང་པོ་དེ་ཚེ་བཞག་ཐུབ་ན་འགྲིག་རེད། འགྲིག་སོང་། འོ་ཡ། ད་གྲུ་བཞི་མ་ཞིག་ལ་བཏང་ཞོར་ད། ཨོ་ཧྲེ་ཧྲེ་འོ་འདྲ་བཏང་ན་ན་ཧོང་བེ། ཨོ་སུམ་པ་བ་ཞོན་ད་ས་བ་ན་མ་སུམ་པ་བ་ཞོན་ད་སྟོང་པ་ཉིད་དེ་སྟོང་པའི་ངང་ལས་ཡང་རླུང་ཆེན་སྔོན་པོ་ཆེ་བས་དེ་བ་དེ་སུ་བ་དེ་དེ་རང་ལ་མེད་བྱུང་མ། དེ་དེ་རང་ལ་མེད་ངེས་བྱུང་བ་སོང་ཡིན་ད་ཨ་ལི་ཞོ་ཐེ་བ་ཀ་བ་དེ་དང་ཤ་དུ་རང་ཞོ་བ་ལང་ཤ་ཁེ་ཙི་བ་ལྷོ་ཨང་ལི་ཞོ་ཆེ་ཤ་ཁེ། ནོར་དུ་འཛིན་ཞིང་བླ་མ་ཆེ་ཤ་དེ་འཛིན་པ་ཤ་ནི་ཁ་ལི་ཞོ་ཏ་ཡི་ཤ་ཧེ་འཛིན་པ་ཨེ་སོང་ལི་ཞོ་མེ་ཤ་ནེ། ཤ་ལོ་ལ་ཞོ་དྲི་ཆེ་བེ་འཛིན་པ་ལྷོ་ནོར་མ་ཞོ་ར་དང་རེ་འཛིན་པ་ནོར་ཅན་པ་ལི་ཞོ་ཤ་ཟ་གི་བ་ཤེ་འཛིན་པ་ཤ་ཤ་ཏ་ཞོ་ཀམ། ཨེ་སོ་བང་ལི་ཞོ་དྲི་ཆེ་མེ་འཛིན་པ་དེ་དག་དེ་ལ་ཨོང་ཀ་པ་ཨ་མ་ཧོང་མ་སོང་དེ་དེ་འཛིན་པ་ཞོ་རང་དུ་འོ་ལོ་ཞོ་ཀླུ་ལ་བ་ལི། མེ་འབར་ཐིབས་འཛིན་ཞོ་གང་གི་ཡི་གེ་གསུམ་ལ་འོད་ཟེར་རིན་པོ་ཆེ་འཁྲིགས་པའི་སྐུ་རྡོ་རྗེ་གསུམ་ལ་ཐུགས་རྗེ་ནས་ཀུན་ནས་ཡི་གེ་གསུམ་རིགས་དམ། ཐེག་པ་ལྷུང་ཞོ་ཧུང་གི་ཁ་ནོར་དྲི་ནས་ཅན་ཨེ་དེ་ཏོ་བ་ཅི་ཨོང་ཅི་མོ་པ་ཞི་པེ་ཨ་ཅོ་ཨོ་མ་ཧོང་སན། ད་ཐུགས་བསམ་ཞིང་ད་དེ་ཁ་ཚོ་དེ་གཅིག་པ་གཅིག་ཡང་ད་རེད་བ། འོ་ད་དེ་ག་རེ་བྱེད་ཟེར་ན་གྲུ་བཞི་མ་དེ་བྱིན་ལས་རྒྱག་དགོས་ད། ད་དེ་ནས་མ་ག་རེ་ད་ཤོ་ཤོ་ཙེ་ཤིང་འདྲ་བྱས་ད་རང་གི་ཐུགས་ཀའི་ཧཱུྃ་སྔོན་པོའི་འོད་ཟེར་ཅན་གྱི་རྣམ་པ་ཅན་གྱི་ཤོ་ཤོ་ཅན་ལ་འཁོར་དང་བཅས་པ་བཀུག་ནས་ཕྱོགས་མཚམས་ན་ས་ཁེགས་པ་ནི་འོ་དེ་འདི་ཡང་དེ་ག་རེ་བྱེད་ཤག་རེད་ཟེར་ན། དཔའ་བོ་གཅིག་པ་བཞེས་བཞག་ནི་རེད། ལྷ་13ལས་ནི་ད་ལྟ་ཤོ་ཤོ་ཤིང་འདྲ་ཁོ་ལ་གང་ལ་གཏོགས་སོང་ཙང་ད་ལྟ་དེ་འདེགས་མ་རེད་སང་ཉིན། ཨ་ཁུ་ཚ་ཞུ་གུ་འོ་ཡོང་དཔེ་ཆ་འདྲ་པོ་འདྲ་པོ་ཐུག་འདི་ག་འདྲ་ནི་དྲན་ཡོང་རེད་ད་འོ་དེ། ཨོ་ཕྱོགས་མཚམས་ན་ས་ཁེགས་པ་སྐད་ཅིག་གིས་འོད་གསལ་དུ་གྱུར་པ་ལས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པ་སྐུ་བཞེངས་པའི་འབྲུ་དང་ལྗང་བུ་ལས། རྡོ་རྗེ་རྩེ་གཅིག་པ་དཀར་པོ་འོད་ཀྱི་སྦུ་གུ་ཅན་རྣམས་སུ་གསོལ། ཨོ་ཡ་མ་ར་ཛ་ད་གཅིག་པ་རེད། ད་དུ་ཚུ་བ་ཞིག་ཁ་ཚོ་ཤོ་ན་བཞིན་འཇིགས་བྱེད་ཕུལ་ཤོར་ད་ཨོ་ཡ་མ་ར་ཛ། ས་དུ་མ་ཡ་ཡ་མི་འདུ་རུ་ན་ཡི་འདུ་ཡ་འདི་ནི་ར་ཡི་ཅེ་ཡ་ཅེ་ནི་ར་མ་ཡ་ཧུང་ཕེ་ཕེ། སོ་ཧ་ཟེར་ད་དེ་འཇིགས་བྱེད་ལ་ཕར་ཕེ་ཁ་ཚོ་ཤོ་ན་བཞིན་ད་དེ་ནི་མང་ཙམ་ནས་བྱིན་གྱིས་བརླབས་ནས་ག་རེ་རེད། འོ་ལ་དེ་གང་ཤ་ཁྲག་ལུང་ཞིག་ན་འགྲིག་རེད་ཟེར་བ་དེ་རེད། ད་འོ་བུ་ཙ་ར་ན་ཟེར་ད་དཔེར་ན་ང་ཚོ་དེ་ཕྱོགས་བཞི་ལ་བཞི་བཞག་ཡོད་ན་ད་དང་པོ་དེ་ལ་སྔོ་ཤོར་ད་རེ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 ་སྔོ་ཤོར་ཁོ་རང་དང་པོ་དེ་ད་ཕྱོགས་དེ་བཞི་བཞག་འོ་དེ་སོ་སོ་སྐལ་བསམ་ན་བཏང་འགྲིག་རེད། ད་དེ་ནི་མ་ག་རེ་འདི་གཅིག་ལ་སྔོ་ཤོར་དང་པོ་དེ་ད་སྟེང་སྒོ་ལ་ཁ་ཚུགས་ག་རེ་ལས་སོང་། དང་པོ་དེ་ཕུལ་སྔགས་དང་པོ་དེ་ཕུལ་ག་རེ་ནད་དེ་བར་ཆད་ཞི་བ་བསམ་ན་བཏང་། གཉིས་པ་ག་རེ་ཚེ་དང་བསོད་ནམས་རྒྱས་པ་དེ། གསུམ་པ་སྔགས་དེ་འདྲ་བ་ག་རེ། ད་རྒྱལ་པོ་དང་བློན་པོ་ཡུལ་འཁོར་དེ་ཚོ་དབང་དུ་བསྡུ་བ། བཞི་པ་དེ་ག་རེ་གདུག་པ་ཅན་དེ་སྲིད་ཁྲིག་པ་མི་སྣང་ཆ་འོ་དེ་ཚེ་རེད། ཕྱི་ནང་འོད་ཟེར་བ་འཕྲོ་སྟངས་དེ་གཅིག་པ་རེད། འོད་ཟེར་ག་རེ་ཞི་བ་ལ་འོད་ཟེར་དཀར་པོ་འཕྲོ་བ། རྒྱས་པ་ལ་འོད་ཟེར་སེར་པོ་འཕྲོ་བ། ག་རེ་དབང་ལ་ག་རེ་དམར་པོ་འཕྲོ་བ། དེ་ནི་དྲག་པོ་ལ་ག་རེ་ནག་པོ་འཕྲོ་བ། ད་འོ་དེ་ཚོ་འོད་ཟེར་འཕྲོ་སྟངས་ཁ་ཁ་ཁ་རེད་ད། འགྲིག་འདུག་ད་དེ་ནི་འོ་བུ་ཙ་ར་ན་ཟེར་ད་དེ་ནི་མ་ག་རེ་རེད། ཕྱི་རྒྱལ་ནང་འགྲོ་དེ་རེད། ད་དཔེར་ན་དེ་འདྲ་རེད། ད་གཙོ་བོ་སུར་ཕུལ་ཟེར་ཕྱི་རྒྱལ་ནང་འགྲོ་རེད། ཕྱི་རྒྱལ་ནང་འགྲོ་དེ་བྱས་ནས་དེ་ལ་ཡ་ག་རེ་རེད། ཤར་དུ་གཤིན་རྗེ་དཀར་པོ། ལྷོ་གཤིན་རྗེ་སེར་པོ། ནུབ་ཏུ་གཤིན་རྗེ་དམར་པོ། བྱང་དུ་གཤིན་རྗེ་ལྗང་གུ། དེ་བྱས་ཏེ་ག་ལེ་ཚེ་བསམ་བློ་བཏང་། ད་དེ་འདྲ་རེད། ད་དེ་ཕྱི་རྒྱལ་ནང་འགྲོ་ཡིན་ག་ཅེ་རེད་བ། དེ་གི་གཡས་ག་རེ་དཔལ་ལྡན་ལྷ་མོ་རེད་བ། དེ་གཡས་ཤོར་ཚེ་ག་རེ་རྩ་མི་འདྲ་བྱས། འདི་ལ་དེ་ཤར་དུ་གཤིན་རྗེ་དཀར་པོ་བྱས། ལྷོ་གཤིན་རྗེ་སེར་པོ། ནུབ་ཏུ་གཤིན་རྗེ་དམར་པོ། བྱང་དུ་གཤིན་རྗེ་ལྗང་གུ། དེ་བསམ་བློ་བཏང་དུས། དེ་ག་རེ་ཤོ་ཤོ་དེ་ཚོ་ག་རེ་ཁ་ཚོ་དུར་ཁྲོད་ཀྱི་ཐལ་མ་བསམ་བློ་བཏང་ཡ་དེ་ཡིན་པ་རེད་བ། འོ་དེ་ལ་ག་ནས་ག་རེ་རེད། གྲུ་གཅིག་མ་དེ་བ་ལིང་16དེ་ག་རེ་ལ་ཕུལ་ས་དེ་སུ་ལ་ཕུལ་དགོས་ཟེར་ན། ཕྱི་རྒྱལ་ནང་འགྲོ་འདི་ལ་གཅིག་བྱས། དེ་ནས་ཤོ་ཤོ་15ཅན་བསྡོམས་པའི་16དེ་འོ་དེ་ལ་ཕུལ་དགོས་ད། མ་ན་རི་མོ་16བྱ་ཡི་ཀྱི་འདུག་འོ་ཕུལ་ས་དེ་དེ་ལ་བྱེད་དགོས། མ་གཏོགས་ང་ཚོ་མི་གཅིག་གིས་ཕུལ་ནས་གྲངས་ཀ་འགྲོ་མི་འགྲོ་སྐད་ཆ་མ་རེད། ང་ཚོ་དོ་བ་ལ་གི་འདུག་ཨ་ཁ་ཤས། ག་རེ་ཕུལ་ནས་གྲངས་ཀ་ནས་16འདུག་མི་གཅིག་ཕུལ་ནས་ཚར་བཞི་མ་16མ་གཏོགས་འགྲོ་མི་དེ་སྐད་ཆ་མ་རེད། ཁོ་ཕུལ་ས་གི་དེ་བསམ་བློ་བཏང་དེར། མི་གཅིག་གི་གཙོ་བོ་ག་རེ་རེད། རླུང་འཕོ་བ་60་རེད་བ། འོ་དེ་ལ་བར་ཆད་ཀྱི་བ་དེ་ལ་ཕུལ་དགོས། འདི་ས་རེད་བ། འོ་དེ་བཞིན་ད་བུ་ཙ་ར་ནི་སུན་དུ་ཕྱིན། ཨོ་བུ་ཙ་ར་ནི་ཡ་བ་ད་ལ་ཙ་ལ་ཡ་མི་གི་ཙ་ལ་ཡ་ད་བོ་ནི་ག་ནི་ག་ནི་ནི་ཧོང་བ་ཙ་མ་ནི་བེ་ཨུ་ད་ར་ཏིང་ག་ཡ་ཨོ་ཡེ་ཧྲེ། འུ་ཅི་རུ་བཏང་ན་ན་ཧོང་བ་ཡོ་བེ་ས་བ་བེ་དེ་བེ། འོ་ད་དེ་བྱས་ནི་ག་རེ་ཟེར་ན། ཚར་གཅིག་ད་དེ་འདྲ་པོ་ཞིག་ཚར་བཞི་ཕུལ་ད། འགྲིག་ལོ། བུ་ཙ་ར་ནི་ཚར་བཞི་བྱས། དེ་ཙམ་ད་ཚར་བཞི་ནི་ཕུལ་ཙམ་དེ་དེ་ནི་ག་ལེ་ཆད་པ་དེ་རེད། ཨོ་མདའ་ཤ་འདི་ལོ་ཀ་པ་ལ་ས་པ་རེ་བ་རེ་ཨ་གང་། པང་འདི་གིན་འདི་པུ་བི་དུ་བི་ཨ་ལོ་ཀེ་ནན་འདི་ཤ་དང་ཏྲ་དེ་ཚ་བ་ཚ་བ། ཨོ་མདའ་ཤ་འདི་ལོ་ཀ་པ་ལ་ས་པ་རེ་བ་རེ་ཨོཾ་ཨཱཿཧཱུྃ། བཅོམ་ལྡན་ཆོས་ཀྱི་འཇམ་དབྱངས་བྱིན་རླབས་ད་དེ་ནི་མ་གྲུབ་ཟིན། བཅོམ་ལྡན་ཆོས་ཀྱི་འཇམ་དབྱངས་བྱིན་རླབས་དང་བདུད་སྡེ་བསྟན་པ་སྲུང་། ལས་ཀྱི་གཤིན་རྗེ་མ་མཁའ་འགྲོ་མ་འབྱུང་པོ་རང་བཞིན་ཅན་དང་ཕྱི་ནང་ཅན། བདག་ནི་ཤོ་ཤོ་འཁོར་དང་བཅས་པ་རྣམས་ཀྱི་ཤ་ཁྲག་དམར་གྱི་གཏོར་མ་འདི་བྱིན་ལ་ལབ་འདུག་འོ་ཤ་ཁྲག་དམར་གྱི་གཏོར་མ་འདི་བྱིན་ལ། སྡང་དགྲ་གནོད་བགེགས་ཐམས་ཅད་ཐལ་བའི་རྡུལ་ཕྲན་བཞིན་དུ་བརླག་པའི་ཕྲིན་ལས་མཛད་ཅིག་ཟེར་གསུང་དགོས་ལ། ད་དང་པོ་དུ་སྦྱར། ད་དེ་ག་རེ་རེད། ཕྱོགས་གཅིག་གི་དེ་ཕུད་ཚར། འགྲིག་སོང་། ད་དེ་ནས་ཡང་བསྐྱར་ཁོ་རེ་ཨོ་ཧྲེ་ཏྲེ་འོ་ཏྲེ་བཏང་ན་ཧུང་པེ་ས་དེ་ག་རེ། དེ་ནས་ཕྱོགས་གཉིས་པ་དེ་ལ་གི་དེ་བ་ཏྲེ་ཨོ་མ་ཨ་ཧུང་སིན་ཁོ་ལ་བྱིན་ལེན་རྒྱག་དེ་སྟེང་ཨོ་ཡ་མ་ར་ཛ་ས་འོ་དུ་ཚི་ནི་མ་པི་གོ་ཤ་ཅ་ཅི་ནི་བི་ཛ་ར་ནི་ད་ལྟ་དེ་བར་དུ་ག་རེ་རེད་འགྲོ་གི་དེ་ཅི་ནི་དེ་འདྲ་པོ་དེ་ཚར་ག་ཚོད་འདི་རེད། བསྡོམས་པས་ཚར་བཞི་རེད། དེ་འདྲ་ལ་འགྲིག་ས་རེད། འོ་ད་འགྲིག་འདུག་ད་འགྲིག་མི་འདུག་ཡ་ལབ་གི་རེད་ད། ནན་གྱི་གྲངས་ཀ་སོགས་དེ་རེད་བ། ཁ་ཤས་གྲངས་ཀ་སོགས་དེ་ཁ་ཤས་དོགས་པ་སླེབས་དགོས་རེད། ད་གྲུ་གཅིག་མ་སྟོང་ཚར་བསགས་གི་རེད་ཟེར་འདི་རེད་བ། མི་100་གཅིག་མི་100་ཡོད་ན་ག་རེ་ཚར་10་འདྲེན་ན་སྟོང་ཕྲག་གཅིག་རེད་བ། དེ་གོ་ཆེ་དགོས། ཁ་ཤས་ག་རེ་དོགས་པ་ག་རེ་དོགས་པ་ག་རེ་ཟ་དགོས་ཟེར། ད་དེར་བྱས་ཙང་མི་བཞི་དགོས་ས་རེད་བསམ་བསམ་འདྲ་ཡོད་རེད་གོ། ག་རེ་ཕ་ན་ད་བསམ་བློ་ག་རེ་སླེབས་དགོས་ཟེར་ན་16་འདུག་བ། རོལ་མོ་16་འདུག་བ། ཚར་རེ་10་དེ་མ་རེད། ཁོ་རུ་ཕུད་ས་དེ་ཕུད་ས་16་ཡོད་པ་རེད་བ། འོ་དེ་གི་སྐད་ཆ་རེད། མ་གཏོགས་དེ་འཁྲུག་སྲིད་མ་རེད། ས་འོ་ནས་ནི་མ་ད་ལྟ་བར་དུ་ལྷ་དེར་མི་གཅིག་ཕུད་ཚང་དེ་མི་གཅིག་མ་གཏོགས་མེད་ཡ་རེད་བ། འོ་དེ་ཤེས་ན་དེ་རེད། ད་དེ་ནས་བྱུང་ན་དེ་ནས་མ་གྲ་རྒྱས་ཚོ་ཤེས་དགོས་རེད་བ། ཁམས་པ་ལ་མ་བྱེད་འགྲོ་ནི། འགྲིག་ས་རེད་པས། འགྲིག་སོང་། འོ་ད་འགྲིག་རེད་ད། ད་དེ་ནི་མ་དེ་ཚ་ཚ་ནི། འོ་ད་དེ་བྱས་ནས་ད་ཚར་བཞི་ཕུད་ཚར་བའི་སྐད་ཆ་ཡིན་ད། རོ་ཚར་བཞི་ཕུད་ཚར། ད་ཚར་བཞི་ཕུད་ཚར་ནི་རེད་ད། ད་ཚར་བཞི་དེ་མཐའ་ཡས་གདུལ་བྱའི་ཞིང་དུ་བརླབ་པའི་ཕྲིན་ལས་མཛོད་ཅིག་ལབ་ཚར་ནི། ད་ཆོས་ཀྱི་རྒྱལ་པོ་ཡང་ཁོ་དང་གཅིག་པ་ཟ་དུས་ཀྱི་གཟིགས་པའི་ཕྱག་རྒྱ་བྱ། དེ་ཚར་བཞི་དེ་འགྲོ་ཚར་ནི། དེ་ལ་གཟིགས་པའི་ཕྱག་རྒྱ། གཟིགས་ཟེར་ན་ཁ་ཚུར་ཞུས་ཚར་ཡིན་པ། བླ་མ་དང་ག་རེ་འདི་ཚོ་གི་མ་དང་དངོས་གྲུབ་དེ་ཚོ་མ་ནི་ཡ་གཟིགས་ཡ་དེ་བ། ད་ཆོས་ཀྱི་རྒྱལ་པོ་ཡང་ཁོ་དང་གཅིག་པ་ན་རྒྱ་འོག་ལས་ཤེས་པའི་རྡོ་རྗེ་རྩེ་གཅིག་པ་དཀར་པོ། གཏུམ་མོའི་བཅུད་ཐམས་ཅད་དྲངས་ཏེ་གསོལ་བར་གྱུར། ཨོ་ཀ་ལ་རི་པ་ཟེར་བ་ད་གང་གི་ཕྱི་རྒྱལ་གྱི་ཟོག་ཅིག་ཡོད། ཨོ་དེ་ཕྱི་རྒྱལ་ཕུལ། ཨོ་ཀ་ལ་རི་པ་ས་བར་བསམ་གཏན་གྱི་ཁ་ཁ་ཁ་ཡི་གཅིག་པར་དུ་བྱེད། ཨོ་ཀ་ལ་རི་པ་ས་བར་བསམ་གཏན་ཁ་ཁ་ཁ་ཡི་ཁ། ཨོ་ཀ་ལ་རི་པ་ས་བར་བསམ་ཁ་ཁ་ཁ་ཡི་ཁ་ཡི། འཇོ་ཙམ་རེ་ཡོད་དང་ལ་ཤིང་སྡོང་གི་ཁ་ཁ་ཁ། འཇོ་ཙམ་རེ་ཡོད་དང་ལ་ཤིང་སྡོང་གི་ཁ་ཁ་ཁ། འཇོ་ཙམ་རེ་ཡོད་དང་ལ་ཤིང་ཨ་འདམ་བ་ལིང་དང་ཁ་ཁ་ཁ་ཡི་ཁ་ཡི། དེ་ག་རེ་རེད། དེ་ད་ལྟའི་ཟོག་དེ་ག་རེ་ཕྱི་རྒྱལ་ལ་ཡ་ཕུལ་རེད། རེད་སོང་། ཨོ་ཡ། ད་དེ་ཕུད་ཙང་འདི་ག་རེ་ཨོ་ཀ་ལ་རི་པ་ས་པ་རི་བ་རེད། ད་ཕྱག་རྒྱ་བཅས་ཅི་པར་ཨོ་ཀ་ལ་རི་པ་ས་པ་རི་ཨ་གང་པི་པི་སྤང་དེ་ཡོད་མ་རེད། པི་པི་དུ་པི་ཨ་ལོ་ཀེ་གན་དེ་ནན་དེ་ཤ་ད། ད་ག་རེ་ཨོ་ཤ་ད་ཏྲ་དེ་སོ་སོ་ཧ་ཆེ། ཨོ་ཀ་ལ་རི་པི་ཤིན་ཏུ་ཨོ་མ་ཨོ་འཇོ་ཙམ་རེ་ཡར་དེ་ལ་ཤིན་པོ་ཚོ་ཀོ་ཅི་མ་ལ། ཨོ་མ་ཨ་ཧོ་ཟེར་ན་ག་རེ་གྲུ་གཅིག་མ་དེ་ག་ལེ་ཤིན་ནི་ཁ་མ་བཞུགས་གི་རེད། ཧ་གོ་སོང་། ད་འཆི་བདག་ནག་པོ་ལྷོ་ཕྱོགས་ཀྱི་ད་གྲུ་གཅིག་མ་ཕུད་ཞོར་གོ། དེ་བྱས་ནས་ག་རེ་ཟེར་ན་ཀོ་ཉེ་ཚེ་ག་ལེ་ཚེ་ལ་ནི་ཀོ་ཉེ་ག་རེ་བྱས་ནས་ཡ་བཅག་དགོས་ཡ་ཡོད་བ། ད་ཏུ་ཙི་ཡ་བཅག་ཡ་བཅག་ནས་ག་རེ་བྱས་ཟེར་ན་ད་དུ་ནི་འཆི་བདག་ནག་པོ་ལྷོ། ཨ་ལས་གྲུ་གཅིག་མ་དེ་དེ་ཅི་ལ་ནས་འགྲིག་ས་རེད་བ། ཁ་ཤས་ཅིག་ངས་ཁྱད་མཚར་མཐོང་སོང་། གྲུ་གཅིག་མ་བཅག་དེ་དེ་དེ་ཐལ་མ་བཅག་གོ། དེ་མ་འགྲོ་ནི། ང་དེ་བཞིན་དུ་ཁ་ཅིག་དེ་མདོ་ལུགས་འདི་ལ་འདི་ཟིན་གྱི་འདུག་རོ། དེ་འགྲིག་གི་མ་རེད་ད། མ་ན་འཇིག་དེ་བ་འགྲོ་ད་བྱས་ན་དཔེར་ན་དེ་བ་གི་འགྲོ་ད་ཡིན་ན་ཚང་དེ་འདྲའི་བཞུགས་ག་དུས་ཚོགས་བཞུགས་ནི་ན་ཐལ་མིན་ན་ད་ར་རེད་འདུག་ག་ཚོད་ཁྱོད་འཇིག་ཡ་རེད་ད། ད་ལྟ་ཚང་ལ་ཡིན་ན་ད་ར་ཚང་ལ་ཡིན་ན་ད་ཁྱི་ཡོད་དེ་ག་ལེ་ཞིག་དེ་འདྲ་བཞུགས་ཡོད་ན་དེ་ཐལ་མ་ཨ་ཙི་མ་ཁོ་ནི། འོ་ཟིན་ནི་དེ་བཅག་པ་ཁ་རོ། འཆི་བདག་ནག་པོ་ལྷོ་ཕྱོགས་ཀྱི། ཁ་མ་ལོག་ཡ་དེ་བཅག་དེ། ཁ་ཤས་ཁ་ཡ་ལོག་འདུག་ད་དེ་འགྲིག་ཡོད་ས་མ་རེད་ད། ཁ་མ་ལོག་ནི་མ་ཟིན་གྱི་རོ། ཟིན་འདུག་ཨ་དེ། ཟིན་གྱི་རེད་ཟིན་གྱི་རེད་ཡ། འོ་དེ་བྱས་ནས་ཁ་མ་ལོག་ནི་ཟིན་གྱི་རེད་ད། འཆི་བདག་ནག་པོ་ལྷོ་ཕྱོགས་ཀྱི་རིམ་པ་འདི་ཀྱི་ས་འོག་ནས་སྲོག་ལ་རྔམ་པའི་གཤིན་རྗེ་ནི་ནག་པོ་མ་ཡི་དེ་ད་དུག་བྱེད་དུ་རེད་ད་རྡོ་ལོག་གི་དུག་བྱེད་དེ། འཆི་བདག་ནག་པོ་ལྷོ་ཕྱོགས་ཀྱི་གྲུབ་སྲིད། འཆི་བདག་ནག་པོ་ལྷོ་ཕྱོགས་ཀྱི་རིམ་པ་འདི་ཀྱི་ས་འོག་ནས་སྲོག་ལ་རྔམ་པའི་གཤིན་རྗེ་ནི་ནག་པོ་མ་ཡི། ཡ་ལས་ཤི་བའི་དབྱུག་པ་ནི་ཐེག་པའི་མཚན་མ་ལེན་ཞུ་བ་གཏིང་ནས་ཁྲོས་པའི་མ་ཡི་དེ་ཟ་བྱེད་ཅན། མཁྲིས་པའི་ཤིང་རྟ་དམར་པོ་འགྲོ་སྐྲ་སེན་མ་རེ་གྱེན་དུ་འཛེག་ལ་ཡེ་ཤེས་པའི་སྒྲ་སྐད་ཀྱི་དབྱུག་པའི་དབྱུག་པ། གཤིན་རྗེ་རྒྱལ་པོ་གཤིན་རྗེ་དང་དྲིན་དང་བཅས་པའི་དྲིན་ལ་བུ་ཤ་རྒྱ་ཁྲག་ཤིང་སོག་མ་རྒྱ་མཚོ་ཁྱད་པར་བཞིན་ཟེར་འོ་དེ་མགོ་ལ་ག་རེ། ད་གྲུ་གཅིག་མ་ག་ལེ་ཤི་ནི་མ་ཁོལ། གཏོར་མ་རྒྱ་མཚོ་ཁྱད་པར་བཞིན། རྒྱལ་བའི་དགོངས་པའི་དམ་ཚིག་སྙིང་རྗེ་དགྲ་བགེགས་གཉིད་དུ་འགྲོ་ཟེར་འོ་ནན་གྱིས་ག་རེ། སྟོབས་ཀྱིས་བཅད་ནས་དེ་མགོ་ལ་བཞག་ནས་དེ་སྟོབས་ཀྱིས་བཅད་འགྲོ། ཁ་སང་གཏོར་མ་ལྟ་སོང་། འོ་དེ་མགོ་ལ་བཞག་རུ་ག་རེ་ཟེར་སྙིང་རྗེ་ཆེན་པོ་ཀུན་ནས་བསླངས་པའི་སྒོ་ནས་ག་ལེ་འགྲོ་མ་འགྲིག་ཟེར་ལྟ་སྟངས་འདུག་བ། སྙིང་རྗེ་དགྲ་བགེགས་གཉིད་དུ་འགྲོ། དེ་དེ་ནས་གཏོར་ར་མ་ན་མ་ལྷ་ཙ་ནས་ད་དེ་ནས་མ་དེ་ལྷ་དགོས་རེད། ད་དེ་མགོ་ལ་ཏིག་ཤི་ག་ད་ཁ་སང་ག་རེ་ཟེར་ང་ཚོ་གྲུ་གཅིག་མ་དེ་ལ་ག་རེ་ལས་སོང་། ཞི་བ་རྒྱས་པ་དབང་དྲག་པོ་བཞི། དྲག་པོ་དེ་ལ་ག་རེ། དྲག་པོ་དང་ཤིན་ཏུ་དྲག་པོ་གཉིས། ཤིན་ཏུ་དྲག་པོ་དེ་ག་རེ་བྱེད་ཟེར་ན་ད་སྟོབས་ཀྱིས་བཅད་དེ། ག་རེ་ཟོག་དེ་ཡར་ཕུད་ནས། དེ་ནས་ག་རེ་གཏོར་མ་མ་བཅག་ཡ་གྱི་འདུག་འོ་དེ་རེད། དེ་ནས་ཡིན་གཅིག་མིན་གཉིས། སྤྱིར་བཏང་དེ་འདྲ་ལ་རེད། རྣལ་འབྱོར་པ་རང་གིས་ག་རེ་བལྟ་དགོས་ཟེར་ན་དགྲ་བོ་དེ་ལ་ད་ག་རང་བལྟ་ནས་ཁ་ཚོ་ཤོད་ས་ཡིན་པ། རྣམ་ཤེས་དེ་ག་རེ་རེད། ཡ། ད་བཞིན་ཡིན་ན་རེད། ད་གང་རེད་ཨ་ནི་འོ་ན། ཡ་ཤི་ཐོང་བ་ཡིན་དགོས་དེ་དེ་འདྲ་ཡོད་པ་ཡིན་ན་ག་རེ་བྱེད་རེད། ཕ་རོལ་པོ་ད་ང་ཚོའི་དགྲ་བོ་དེ་ག་ཞིག་མ་རེད། ད་སོ་སོ་མི་དགའ་ས་དེ་འདྲས་བྱས་ན་མི་བསད་པའི་ཕམ་པ་འབྱུང་གི་རེད། ཁ་ཤས་ཧ་མ་གོ་བ་ཞིག་ནི་མི་དགའ་ས་དེ་འདྲས་བྱས་སྲིད་ཀྱི་རེད། དེ་ལྟ་ཡ་མ་རེད་མ་ཚར་ད། ད་སུ་ལ་བྱ་དགོས་རེད། ད་ནང་གི་ང་ཚོ་ཡོངས་གྲགས་ཤེས་འདོད་རེད། ག་རེ་རེད། དགྲ་བོ་ཞིང་བཅུ་ཚང་བ་ཟེར་འདུག་བ། ཨོ་ཡ། ད་དེ་འདྲ་གི་བྱེད་མཁན་དེ་དེ་དེར་བྱས་ནས་ག་རེ་བྱེད། ཁོ་སྡིག་པ་ཞེ་པོ་ཞིག་བསགས་ཐུབ་ཀྱི་ཡོད་རེད་བ། དེ་སོང་ཙང་ཁོ་ལ་བྱས་ཙང་སྙིང་རྗེ་ཆེན་པོ་ཀུན་ནས་བསླངས་པའི་སྒོ་ནས་དེ་སྦྲགས་ནས་ག་རེ་རྣམ་ཤེས་དེ་དག་ཞིང་ནས་འདྲེན་ཐུབ་ཀྱི་རེད་བ། ནང་གི་ངོ་ནང་གི་ག་ལེ་རེད། མི་སྡིག་ཅན་ཡིན་ན་ག་རེ་ཚེ་དེ་ཐུང་ནས་རྒས་ཟེར་སྐད་ཆ་ཡོད། དེ་ཚོ་གཅིག་པ་འབྲེལ་བ་ཡོད་ད། ད་དེ་འདྲ་བྱས་ན་རྣལ་འབྱོར་པ་ག་རེ་འབྲིང་དེ་ག་རེ་བྱ་དགོས་ཟེར་ན་སོ་སོ་གི་བདག་འཛིན་ངོས་བལྟ་དགོས་རེད། ཨ་ལ་མ་རེད། མི་གཞན་དག་གི་བདག་འཛིན། རང་གཅེས་འཛིན་དང་བདག་འཛིན་ངོས་བལྟ་དགོས་རེད། ད་རྣལ་འབྱོར་པ་ཐ་མ་དེ་ག་རེ་བྱ་དགོས་རེད། སོ་སོ་གི་བདག་འཛིན་ངོས་བལྟ་དགོས་རེད། ད་མི་ཆོས་ཀུན་གྱི་གང་བྱེད་ཁོ་རེ་རོ། ཨོ་ཁོ་ལ་ག་རེ་རེད། ངོ་ནང་གི་ག་རེ་གཟུགས་ཅན་གྱི་དགྲ་དང་གཟུགས་མེད་ཀྱི་བགེགས་ཟེར་རྒྱུ། རེ་རྒྱུ་དེ་དང་ནང་ལོགས་དེ་རྐྱང་རྐྱང་དང་དེ་རེད་བ། ཨོ་ཁོ་གི་དུ་མི་ནི་རྣམ་པ་ཤེས་ཁ་ཚོ་སྐད་ཆ་ཤོད་ཤོད་ཤེས་ཡིན་པ་དེ་ནི་ག་རེ། རྗེ་བཙུན་མི་ལ་རས་པ་སྐད་ཆ་ཕུ་ནི་ཚོ་སྐད་ཆ་བྲག་སྲིན་མོ་ཡི་དེང་བ་ན་དྲི་ནི་ཁོ་དེང་བ་རེད་བ། དེ་ནི་ཁོ་ལ་སྐད་ཆ་བྱས་ཙང་ཁོ་རང་སྲིད་དགྲ་རེད་མ་ལོ་ན་བྲག་སྲིན་མོ་དགྲ་ལ་ན་དེ་ནང་བཞིན་གྱི་སོ་སོ་རང་མི་འགྲིག་དུ་དགོས་ཟེར་ད་སྐད་ཆ། ཡིན་ས་རེད་ཡིན་ས་མ་རེད། ས་ཅིག་རེད། དེ་ར་ཡ་ཡིན་ས་རེད་ད། ག་རེ་བྱས་ནས། དཔེ་ཆ་བཞག་ན་རེད་བ། དཔེ་ཆ་བཞག་ན་ང་ཚོ་མ་རེད་ད་བློ་གསོས་ནས་ཁྱོན་ནས་ཡོད་མ་རེད་ད། གཟབ་གཟབ་མ་བྱས་ན། དཔེ་ཆ་བཞག་ན་ཁྱེད་རྣམ་པ་ད་ཡོངས་གྲགས་ཆ་བཞག་ན། དཔེར་ན་ང་ཚོ་དབུ་མ་འཇུག་པ་འདྲ་བ་ཅིག་མི་གཅིག་མགོ་ནས་ཆུ་བར་དུ། མགོ་ནས་སྐུད་བར་དུ་ཆུ་ནང་བཞིན་བསྡད་ཡོད་རེད་ད། ཡིན་ན་ཁོ་དཀའ་ལས་བྱས་ཏེ་སུ་གང་གིས་མཐོང་ཡོད་མ་རེད་བ། ཡིན་ན་དེ་མཐོང་ཡོད་མ་རེད། ག་རེ་མཐོང་རེད་ཟེར་ན་ཕི་ནི་པ་ཏིག་ཅིག་ནོར་ནས་ཚིག་གཅིག་ནོར་བ་དེ། ཚིག་གཅིག་ནོར་བ་དེ་ལམ་སང་ཁོ་ནོར་སོང་སྟེ་མཛུབ་མོ་བཙུགས་ཡོད་པ་རེད། དེ་ག་རེ་བྱས་རེད། དེ་ང་ཚོ་བློ་གསོ་མི་ནུས་པ་ཁོ་ཡང་ཅང་རྒྱག་ད་འཕྲོ་དེ་བ་དེ་དེ་ཧ་གོ། ངས་དེ་བ་ང་ཚོ་ཟེར་ན་ང་ཚོ་ག་རེ་རེད། ཡག་པོ་ཅིག་ད་གང་ག་འཕྲོ་དེ་བ་དེ་དེ་སྟེང་དུ་བ་ད། འོ་དེ་འདྲ་བྱས་ནས་གང་ག་མི་བྱེད་དགུ་བྱེད་གང་ག་བྱེད་ནས་བདག་འཛིན་དེ་རེད་འདུག་འོ་དེར་ལྟ་དགོས་ད། ད་སྒྲུབ་ད་རེད་ཡ་དེ་དེ་རེད་བྱ་ད་ག་ད། འོ་དེ་འདྲ་བྱས་ནས་ད་ག་ད་ཕ་སྐྱེ་ས་དེ་གཏོར་མ་སྐྱེ་ས་འདྲ་པོ་དེ་དེ་རེད། ད་དེ་ནས་མང་བ་བྱས་ན། དཔེར་ན་སྟོབས་ཆེན་འདྲ་པོ་འགྲོ་བ་ཡིན་ན་ད་ངས་སྐད་ཆ་གོ་བདེ་པོ་བཤད་དེ་རོ། སྟོབས་ཆེན་འདྲ་ཅིག་འགྲོ་བ་ཡིན་ན་ད་དེ་ནས་མ་ག་རེ་བྱས་ན། ཁ་ཚོ་ཤོད་ཚར་བ་དེ་དང་གཅིག་པ་རེད་དེ། ད་གཞལ་ཡས་ཁང་དེ་ནས་མང་བ་དེང་ཞོར་ད། རྡོ་རྗེ་འཇིགས་བྱེད་བྱས་ནས་དེ། དབུས་ར་དེ་ནས་མ་ག་རེ་རྡོ་རྗེ་སློབ་དཔོན་དེ་དེང་ཞོར། དབུས་ར་དཀྱིལ་མ་དེ་ར་དེ་ད་རང་རེད་གཞལ་ཡས་ཁང་གླིང་ལ། ད་དེ་ནས་མ་ག་རེ་གཡས་ར་དེ་གཡོན་ར་དེ་ནས་མ་ག་རེ་ང་ཚོ་ད་འདི་མ་དེ་ཚོ་མ་དེང་། ཨོ་ཡ་དེ་ནས་མ་དེ་ནས་ག་རེ་ག་རེ་བྱས་ཟེར་དེ་དབུས་ར་དེ་ལ་ཞུ་ནས་ག་རེ་རྡོ་རྗེ་སློབ་དཔོན་གྱིས་ག་རེ་རྡོ་རྗེ་འཇིགས་བྱེད་ང་རྒྱལ་བཞག་ནས་ག་རེ་བྱས་ད་དེ་ནས་སྲིད་ཞི་ཕུལ། དེ་ནས་མ་འགྲོ་ནས་གཏོར་མ་དེ་བཀྱག་དགོས་འདུག་གཏོར་མ་དེ་བཀྱག་དགོས་ག་དེ་བྱས་ཙང་དེ་རླངས་པ་རླངས་པ་དེ་ཤ་ཆ་དེ་བཀྱག་ཡིན་པ་རེད་བ། རླངས་པ་དེ་ཕར་ཤི་བ་དེ་ག་རེ་ཟེར། བྱས་ཙང་དེའི་སྐབས་ལ་ཁོ་རང་ད་འོད་གསལ་དེ་ཡ། ད་ཉི་སྒྲའི་ཐ་དང་གཉིས་བར་ཆད་མ་ལ་སེམས་ནི་མི་འགྲོ། ད་གང་ལྟར་འདི་རིམ་པ་བཞིན་པའི་དེ་བརྗོད་ཚེ་ཁོ་ཡང་བསྐྱར་ག་རེ་གསལ་བཏབ་དགོས་རོ། དེ་གསལ་བཏབ་རིམ་གྱིས་ཐེངས་མ་བཀྱག་འོང་ཞིག་འདུག་དེ་བཀྱག་འོང་ནས་དོན་འགྲུབ་ཕྱིན་ནས་གཏོར་མ་དེ་ཕར་བཀྱག་པ་ལ་བརྟེན་ནས་ད་སོ་སོ་ངོ་ཚོ། བསམ་བློ་བཏང་བདེ་མོ་བྱས་ན་དུ་དུ་ཕྱིན་གཏོར་མ་དེ་བྱས་ཙང་ཕུ་ནས་ཕར་ག་རེ་རེད། བདུད་རྩི་གི་རྣམ་པ་བཅོས་ནས་ཕར་དམ་ཅན་ཆོས་སྐྱོང་རྒྱལ་པོ་ལ་སོགས་པ་དེ་ཚོ་ཕར་ཕུ་ནས་དེ་ག་རེ་རེད། ང་ཚོ་གི་ནད་དེ་བར་ཆད་དེ་འདྲས་བྱས་སོང་བསམ་ནས་མི་ནང་དེ་བཀྱག་ན་འགྲིག་གི་རེད། ནད་ན་ཚ་དེ་འདྲའི་མང་པོ་ཡིན་གཅིག་མིན་གཉིས་ག་རེ་རེད། ཕ་ནོར་དེ་གཏོར་མ་མ་བཀྱག་ན་ཡིན་གཅིག་མིན་གཉིས་ག་རེ་རེད། ཨོ་དེ་དགྲ་བོ་གཅིག་ལ་བཀྱག་དགོས་ཁེལ་ཡོད་མ་རེད། དེ་ང་ཚོ་དེང་སང་གི་ད་དུས་ཚོད་དེ་ལ་དེ་ཡག་ཤོས་རེད། དེ་ལ་གཏོར་མ་དེ་ག་རེ་དམ་ཅན་ཆོས་སྐྱོང་རྒྱལ་པོ་ཡེ་ཤེས་ལྔ་པའི་ཞལ་ལག་གི་རྣམ་པ་ཅན་དེ་ལ་གཏོར་མ་དེ་ལ་ཕུལ། དེ་ཕུལ་བ་ལ་བརྟེན་ནས་ག་རེ་སྨན་གྱི་ངོ་བོ་ད་དེ་ཚོ་དེ་གང་སྨན་གྱི་ངོ་བོ་འགྲོ་ནས་འོ་དེ་ལ་ཕུལ་ནས་ཐུགས་མཉེས་ནས་ག་རེ་དེ་ག་ལ་ད་ནང་སྙིང་ན་ཏོག་དབྱིབས་ན་ཚ་འདྲ་པོ་ལ་སོགས་པ་དེ་འདྲ་ཡིན་པ་ཅིག་ན་འོ་ནད་དེ་བར་ཆད་དེ་ཚོ་གང་ག་ཞི་སོང་ན་འོ་ཐུགས་བསམ་དེ་བཞེས་ཀྱི་རེད། དེ་དང་། ད་དྲག་པོ་ཡིན་ན་ད་གིན་དེ་ཤི་ཡ་དེ་རེད། རོ། ད་ཨ་ལས་མདོ་སྡེ་ཅི་དེར། འདི་ས་རེད་པས། ད་དེ་ནས་མ་འོར་ད་ད་ཡ་ད་བཤད་དེ་ཡ། ད་ཁ་ཚུགས་ཟོག་ཅིག་བཟོ་སོང་ཁ་ཚུགས་ཚ་པོ་ཚ་པོ་རེད། ད་ངས་དྲན་སོང་བྱས་ཙང་ཁ་ཚུགས་ཟོག་ཅིག་བཀྱག་ཡིན་པ་རེད་བ། ཟོག་དེ་ག་རེ་བྱེད་དགོས་ཟེར་ན་ད། གཏོར་མ་ཟོག་ཁོ་རང་མཚན་ལྡན་ངོ་ཚ་ག་འདྲ་རེད་ཤག་ཟེར་ན། གཏོར་མ་ཁོ་རང་གི་དམར་པོ་དེ་ད་གང་ལྟར་ཡང་ད་ག་རེ་རེད། འོད་གསལ་དང་ཟུང་འཇུག་མ། སྒྱུ་ལུས་དང་འོད་གསལ་གཉིས་མཚན། ད་དེ་ཆང་ཐོད་པ་དེ་ག་རེ་རེད། ཐོད་པ་དཀར་པོ་དེ་ག་རེ་ཟེར་ན་སྒྱུ་ལུས་མཚན་གི་རེད། གཏོར་མ་ཁོ་རང་གི་འོད་གསལ་མཚན་གི་རེད། མཚན་དེ་བྱས་ན། དེ་འདྲ་བའི་དེ་ག་གི་གཏོར་མ་ཐོད་གང་དེ་གང་ལ་རྡོ་རྗེ་ཅིག་འདུག་བ། ཨོ་རྡོ་རྗེ་དེ་ག་ཡེ་ཤེས་ལྔ་མཚན། ཡེ་ཤེས་ལྔ་དཔེར་ན་རིམ་པ་བཞི་པའི་དོན་གྱི་འོད་ཟེར་ད་དོན་གྱི་འོད་ཟེར་ལ་རེད་བ། དོན་གྱི་འོད་ཟེར་ག་རེ་ཁོ་རང་གི་ལྡོག་པའི་སྒོ་ནས་བཤད་ན་ཡེ་ཤེས་ལྔ་ཡོད། ཨོ་དེ་མཚན་དེ་དགོས། དེ་འདྲ་བའི་གཏོར་མ་དེ་ག་རེ་མཚན་རེད། ཟུང་འཇུག་མཚན། ད་དུ་ཕྱིན་ནས་མ་བཀྱག་གོ་ད་བསམ་བློ་བཏང་ཤེས་ན། འོ་ཡ་ག་རེ་མཁས་གྲུབ་རིན་པོ་ཆེ་གིས་དེ་གསུངས་ཡོད། མཁས་གྲུབ་རིན་པོ་ཆེ་ག་རེ། དེང་སང་གི་གཏོར་མ་དེ་འདྲའི་བཤམས་ཏེ་ཁ་ཤས་ཀྱིས་མཛེས་ཆས་བྱེད་ཀྱི་འདུག་བླ་མའི་གི་ཕྱག་ལེན་དང་དེ་འདྲའི་མ་འགྲིག་གི་ནི་མཛེས་ཆས་བྱེད་དེ་རུང་མ་རེད། དེ་འདྲའི་གཏོར་མ་གཅིག་གཅིག་ལ་ཡ་ད་དཔེར་ན་ང་ཚོ་དེ་ཙང་ཆང་ཚོང་བ་གཅིག་ཚང་གནས་ཚང་ཡ་རེད་ཟེར་བ་དེ་ཚོ་གཅིག་པ་རེད་ད། ད་ཚོ་ང་ཚོ་ག་རེ་ཉིན་བཟོ་མ་དང་དེ་འདྲའི་གི་ད་ངས་ད་ནི་ག་རེ་བཟོ་བ་དེ་ཚོ་གང་ཚེ་འདི་འདྲ་མོ་དེ་འདུག་ཚེ། དེ་འདྲ་བྱས་ནས་ད་མང་བཅའ་དགོས་རེད། དེ་མ་གཏོགས་ག་རེ་རེད་འདུག་མ་བཅའ་དེ་ག་བྱས་ནས་ག་རེ་དེ་པགས་ཁུར་མི་ན་བཅའ་གཅིག་པ་རེད། པགས་མ་གཡུག་འདུག་ན་ག་རེ་བྱས་རེད་དེ་ཆེ་ཡིན་བ་ཡིན་མ་རེད་བ་ར། ཨོ་དུ་བྱས་ནས་ཤི་ན་མི་ན་ཅང་ད་དེ་དེ་འདྲ་རེད། དེ་སོང་ཙང་བྱས་ཙང་ད་དུ་ནི། ཨོ་ཡ་དགེ་བཤེས་དགེ་བཤེས་འདི་ལོ་བཞག་དེ་རེད། དགེ་བཤེས་འདི་བླ་མ་འདི་ལོ་བཞག་བཞིན་འདུག་ཨོ་དེ་འོ་ན་འདི་འདི་ལོ་བཞག་དེ་འོ་ད་ག་རེ་གཞན་དང་འདི་བསམ་བློ་བཏང་ཡག་གི་རེད་བ། རེད་དམ་མ་རེད། ཨོ་དེ་གི་རྒྱུ་མཚན་དེ་རེད་ད། དེ་དུ་བྱས་ནས་བསམ་བློ་བཏང་གི་རེད་བ་དུ། འོ་དེ་ད་ཙོག་ཙོག་དེ་འདྲ་རེད་ནས་རེད་བ། དེ་དུ་ཁོ་འདྲ་ཡ་དུ་ཡོད་མ་རེད། བཤད་སྟངས་དེ་འདྲ་རེད། ཡོང་སྟངས་དེ་བང་རིམ་དེ་ཡོང་སྟངས་དེ། འདི་ཟེར་བ། འོ་དེ་རེད། ད་ཤོང་དགོས་རེད། དང་པོ་མི་གཅིག་དེ་ནི་འགྲིག་ལབ་ག་ཞེས་མི་ཤུགས་ཆེན་པོ་གཅིག་དེ་ལབ་ཐུབ་ན་ག་རེ་བྱེད་རེད། དེ་ཁོ་དེ་གཞན་མ་ཚོ་ཁོ་དེ་བྱེད་ས་དེ་དེ་རེད། ང་ཚོ་མང་ཆེ་བ་དེ་རེད་ལ། འོ་ཁོ་དེ་བྱེད་ཀྱི་འདུག་ངས་བྱས་དེ་ཡིན་ས་དེ། ནང་གི་མི་ཚོས་ག་རེ་བྱེད་ཀྱི་རེད། ང་ཚོ་བོད་པ་ཚོ་གི་བྱས་ཙང་ཡི་གེ་དེ་རེད། ཡི་གེ་ཁ་ཤས་ཁ་ཤས་དེ་འདྲའི་འབྲི་སྲོལ་ཅིག་ཡོད་རེད་ཟེར་སྐད་ཆ་མང་པོ་ཅིག་ཡོད། ཡི་གེ་དེ་འདྲ་དེ་འདྲ་བྱས་ནས་ད་གཉིས་འདྲ་བོ་ཡིན་ན་དེ་འདྲའི་འབྲི་སྲོལ་ཅིག་ཡོད་རེད་ཟེར་བ་དེ་ཚོ་གང་ག་རེ་སོ་སོ་གི་འགན་དེ་བློས་བཏང་མ་ཐུབ་ནས་བ་དེ་ཆགས་པ་རེད་ཟེར། གཞན་དག་གཏོར་མ་མེད་ཀྱང་། རྗེས་མའི་གཞན་དག་གཏོར་མ་མི་འདེད། ཨོ་དེ་དེ་དེ། ད་ལྟ་ཕྱི་དང་མི་15ནང་ལ་ཕྱོགས་ཆོས་15ལ་མ་འདུས་པ་གཞི་བདག་ཡོད་རེད་པས་ཟེར་ན། ཡོད་མ་རེད། ད་སྐད་ཆ་ཁ་གསལ་པོ་བཤད་ན། ཡིན་ན་ད་ལྟ་གཞི་བདག་གཏོར་མ་དེ་ང་ཚོ་ལོགས་སུ་མི་འཇིག་རྟེན་དེ་བཞེངས་ང་ཚོ་མི་བཞེངས་ག་རེ་ཟེར་ན། ད་ང་ཚོས་ད་གིན་དེ་བྱས་ཙང་ཟུར་དུ་བྱས་ཙང་གཞི་བདག་ཁོ་རང་ལ་དམིགས་བསལ་གྱི་བཀའ་ནས་ག་རེ་ཁ་ལག་སྤྲད་ཡོད་མ་ད། མཉམ་དུ་མ་སྤྲད་དགོས། ད་ང་ཚོ་བསྟན་རྒྱས་གྲྭ་ཚང་ནས་འོ་ཁོ་རང་དམིགས་བསལ་གྱི་ཟེར་བ། ས་གནས་ཀྱི་ད་དཔོན་པོ་དེ་ཚོ་ལ་ཁ་ལག་དམིགས་བསལ་གྱི་སྤྲད་ཡ་ཅིག་འོ་དེ་འདྲ་མ་བྱས། ང་ཚོས་ག་རེ་ས་གནས་ཀྱི་དཔོན་པོ་དེ་ལ་མ་སྤྲད་པ་ཅིག་ཚང་མ་མཉམ་དུ་མ་སྤྲད། དེ་ཚོ་ག་རེ་དུར་ཁྲོད་ཀྱི་དཀྱིལ་འཁོར་གྱི་ས་མཚམས་ཁེལ་ས་ཅིག་ཡོད་རེད་བ། ད་ག་རང་བཞུགས་དོ་རེད། འཇིགས་བྱེད་ལ་གཅིག་པ་རེད་ད། འཇིགས་བྱེད་ལ་གཅིག་པ་རེད། ད་ལྟ་སྐབས་སུ་བབ་གཅིག་པ་རེད་ད། དུར་ཁྲོད་ཀྱི་ས་མཚམས་དེ་ལ་ཁེལ་ནས་དེ་ལ་ཕར་ཕུལ་དགོས། ད་ང་ཚོ་བསྟན་རྒྱས་གྲྭ་ཚང་ཡིན་ན་ནང་ལོགས་ཟེར་དུས་ངས་ཁ་སང་དཔེ་ག་རེ་བྱས་སོང་། ང་ཚོ་སེ་ར་ལ་དཔེ་བཞག་ཡིན་པ་རེད་བ། སེ་ར་མཁན་རིན་པོ་ཆེ་ཚེ་འདི་འདྲ་ཞུ་ཡ་ད། དེ་གཉིས་དཔེ་བཞག་ཡིན་པ། དཔེར་ན་རྗེས་མའི་ལུགས་དེ་ག་རེ་སེ་ར་མཁན་རིན་པོ་ཆེ་ད་ང་ཚོ་གོ་བདེ་པོ་ཤེས་ཀྱི་ཡོད་རེད་ད། ཡིན་ན་གདན་ས་གསུམ་ཀ་ལ་ཕུལ་གྱི་ཡོད་རེད་ད་ཡང་། ཡང་ང་ཚོ་ཁོ་སེ་ར་བཅར་རྒྱུ་ལ་སེ་ར་བྱེད་དགོས་རེད་བྱས་ཏེ། དེ་ཚོ་སེ་ར་དེ་འགྲམ་སོང་ཟེར་བ་དེ་བྱས་ནས། སེ་ར་མཁན་རིན་པོ་ཆེར་ང་ཚོས་ཞལ་ལག་ཅིག་བཅར་དགོས་ན་དེ་ཚོ་ཁོ་རང་གི་གཟིམ་ཤག་ལ་ད་ག་རང་བཅར་དགོས་ད། དེ་ག་རེ་རྗེས་མའི་འགྲོ་སྟངས་དེ་རེད། ད་རྗེས་མཐུན་གྲྭ་ཚང་ཤེས་ན་ག་རེ་རེད། གདན་ས་གསུམ་གྱི་ད་མཁན་རིན་པོ་ཆེ་གདན་འདྲེན་ཞུ་ཡ་གདན་འདྲེན་ནང་ལོགས་ཡ་ཞུ། དེ་ནས་ཁོ་ཚོ་ཞལ་ལག་དེ་ཚོ་ཕུལ། དེ་དེ་ནས་ཤེས་ན་ག་རེ་རེད། མ་ཤི་ཞུ་བ། ཨོ་དེ་ང་ཚོ་ཤི་སོ་མི་བྱ་དེ་རེད་ད། དེ་གཉིས་ནི་དེ་འདྲ་ཏག་ཏག་རེད་འདུག་བ། དཔེ་བཞག་པ་སྐད་ཆ་ད་དཔེ་འདི་མཚུངས་པའི་མི་མི་ཤེས། དེ་ན་དེ་འདྲ་བ་ཅིག་གཅིག་པ་རེད་གཅིག་པ། གཅིག་པ་རེད། དུར་ཁྲོད་ཚང་ད། ད་ལྟ་བསམ་བློ་བཏང་ཡ་ནི་ག་རེ་གཞལ་ཡས་ཁང་ཆ་ཚང་དགོངས་འདུག་རེད་ད། ད་ནི་ང་ཚོ་སྐད་ཆ་རེད་བ་རེད་བ། ཨོ་ཡ། རྟེན་གཞལ་ཡས་ཁང་དེ་བརྟེན་པ་ལྷ་གཉིས་ཀ་དེ་དགོངས་དེ་དེ་དགོངས་ཀྱི་སྐད་ཆ་རེད་བ་དེ་རེད། ད་གཞན་པ་ག་རེ་འདུག་ཡ། ལང་ཚོ་གཏོར་མ་ཟེར་དེ་ལ་མིང་། ཡང་ཅིག་གཞི་བདག་གཏོར་མ་ད་འདི་ཡང་འདི་ཅི་མ་ལང་ཚོ་གཏོར་མ། ལང་ཚོ་གཏོར་མ་ཟེར་གྱི་རོ། ལང་ཀ་ལ་མ་ད་བྱས་ཙང་ཁ་ཚོ་ཞུ་བ་ནང་བཞིན་རེད་བྱས་ཙང་། དཔེར་ན་དེང་སང་ང་ཚོ་ད་ང་ཚོ་བེད་སྤྱོད་བྱེད་བྱེད་དེ་ག་རེ་བལ་ཡུལ་འགྲོ་དགོས་ར་ནེ་པ་ལི། ནེ་པ་ལི་ནི་སི་ན་གླིང་གི་དེ་ཤོལ་དེ་ཕུལ་སོ་དེ་བཀག་གི་འདུག་བ། འོ་དེ་ལ་ག་རེ་བྱེད་ཀྱི་འདུག་འོ་དེ་རེད། དེ་ཚོ་དེ་སྔོན་རྩོམ་དེ་གཅིག་པ་རེད་འདུག་ར། དེ་གཅིག་པ་རེད། དེ་དང་ཁོ་རུ་ད་ཁྱོད་གལ་སྲིད་དངོས་གནས་ལྟ་གི་ན་ག་རེ་རེད་ཟེར་ན། དེ་ནས་སྐོང་སོགས་ནས་མར་བལྟས་ནས་ཕྱི་རྒྱལ་ནང་འགྲོ་གི་དང་པོ་ག་རེ་རེད། ཕྱི་རྒྱལ་གྲྭ་ཚང་དེ་འདི་དང་དེ་བཞིན་ནི་ཕྱི་རྒྱལ་ནང་འགྲོ་དེ་མ་ལས་ཁོ་རང་གི་ད་སྐུ་མདུན་དང་ཕྱག་མཚན་དང་དེ་ཚང་མ་དེ་ནས་མར་འཐེན་རེད། ངེས་དོན་དེ་དེ་འོག་མ་གཞན་ཡང་པདྨ་དང་ཉི་མ་དང་སྒྲ་གཅན་རྣམས་ཀྱི་སྙིང་ག་ཟེར་ས་དེ་ག་རེ་རེད་ཟེར་ན་ཕྱི་རྒྱལ་ཞི་ཁྲོ་མ་འཐེན་རེད། དེ་གཉིས་ཀྱི་ཁྱད་པར་དེ་དེ་ནས་བལྟས་ནས་འགྲིག་ག་རེ་དང་པོ་དང་པོ་དེ་སྣ་ཚོགས་པདྨ་དང་ཉི་མ་དང་སྒྲ་གཅན་དང་སྙིང་ག་ནས་འཛིན་པའི་ས་བ་དེ་དེ་དང་པོ་དེ་ག་རེ་རེད། ཕྱི་རྒྱལ་ནང་འགྲོ་རེད། དེ་དེ་འོག་ལ་མདུན་དུ་པདྨ་ཟེར་ཡ་མ་འགྲོ་གཞན་ཡང་ཟེར་བ་དེ་ནས་མ་ག་རེ་ཕྱི་རྒྱལ་ཞི་ཁྲོ་ལ། དེ་གཉིས་བལྟས་ནས་ཕྱི་ནང་དུ་ནུ་བལྟས་ཏག་ཏག་ཧ་གོ་ར། བ་དེ་རེད། ཡ་ད་གཞན་པ་ཅིག་ཡོད་ན་ཅིག་ལབ་ད། ད་མེད་ན་ངས་དེ་ནས་མ་ཤེས་ག་ཨ་ཡ། ད་སྐར་མ་ཞེ་དྲག་མི་འདུག་ཨོ་དེ་འདུག་བ། ད་དེ་རེད། འདུག་ནོ་དེ་ཤེས་ཡ་ད་དེ་ཡ། ཨོ་ཡ། ད་གིན་ཟོག་གི་མཚན་དེ་འདྲ་པོ་ཤེས་ཡིན་པ་དེ་ཤེས་ན། ཤེས་ན་དྲག་པོ་དེ་ལ་ག་རེ། དྲག་པོ་དང་ཤིན་ཏུ་དྲག་པོ་གཉིས། ད་ནི་ཤིན་ཏུ་དྲག་པོ་ཤེས་ན་ང་ཚོ་ཟོག་བཟོ་ནི་རོ། ཨོ་དེ་བཟོ་ཡ་དེ་རེད་ཟེར། ཟོག་དང་ཞིང་གི་དེ་ཡོད་ཤེས་དབྱིངས་དམར་པོ་ག་རེ་ཟོ་སོང་དང་མེ་རིགས། དེ་ཚོ་ག་རེ་སྣང་མཐའ་དགོངས་གསུམ་གྱི་དེ། སྟོང་པའི་ཡེ་ཤེས་ཚིག་ད་ད་གིན་གཅིག་པ་རེད། དེ་འཇོན་སྲིད་དེ་མཚན་གྱི་རེད། ཟོ་སོང་ག་རེ་ཟེར། ཟོ་སོང་དང་དེ་ཁ་ཤས་ཀྱི་དེ་འོལ་དེ། འོལ་མ། ཕྱི་འཇུག་བརྗོད་རེད་མ་བསྟན་ས་སྟོང་ཉིད་ཟེར། དེ་ག་རེ་ནག་པོ་བྱས་དེ་ག་རེ་ཕྱི་ཉིད་མི་འགྱུར་བའི་བདེ་བ་ཟེར་བ་དེ་མཚན་གྱི་རེད། ད་སྟོང་པ་ཉིད་འགྱུར་བ་ཟེར་གལ་ཡོད་མ་རེད་བ་རོ། འོ་དེ་མཚན་གཞི་བྱས་ནས་འོ་དེ་མཚན་གྱི་རེད། ད་དེ་ནས་ག་རེ་སྟོང་ཉིད་དང་སྙིང་རྗེ་དབྱེར་མེད་པའི་བདེ་སྟོང་ལམ་བྱེད་ཀྱི་འབྲས་བུ་ག་རེ་རྫོགས་བྱང་ཐོབ་པར་འགྱུར་བ་མེད་པའི་བསྟན་པ་དེ་ཚེ་རྩེ་མོ་རྡོ་རྗེ་མདུང་ལས་རྣོ། ད་ནན་གྱི་དེར་ནན་གྱི་འདི་འདྲ་དེར་རྩེ་མོ་རྡོ་རྗེ་མདུང་ལས་རྣོ། རྩ་བ་རྡོ་རྗེ་བྲག་ལས་ཆེ། དྲག་ཤུལ་གནམ་ལྕགས་ཐོག་ལས་ཆེ། ད་དེ་སྐད་ཆ་ག་རེ་བཤད་ནས་རིམ་པ་བཞི་པའི་དོན་གྱི་འོད་ཟེར་དེ་ཟེར་དགོས་རེད། རིམ་པ་བཞི་པའི་དོན་གྱི་འོད་ཟེར་དེ་ག་རེ། དཔེར་ན་ང་ཚོ་ག་རེ་རེད། མདུང་ག་རེ་མ་གི་ག་རེ་རྣོ་ག་བྱས་ནས་ག་རེ་བྲག་དེ་ཕུ་ཐུབ་མ་རེད་ར། ཕུ་ཐུབ་རེད་ཕུ་ཐུབ་མ་རེད། དེ་སང་ཕུ་ཐུབ་ས་རེད་ད། འཕྲུལ་ཆས་དེ་ཚོས་བྲག་གང་ཕུ་འདུག་ད། རྩོམ་ཚོ་ད་དེ་ཟེར་དགོས་རེད། ཡིན་ན་ག་རེ་རིམ་པ་བཞི་པའི་དོན་གྱི་འོད་ཟེར་ཟེར་བ་དེ་ག་རེ་རེད། ཉིན་མོ་གང་ག་ཁོ་རྩ་ཧྲོ་དེ་བྱས་ཏེ་མེད་པ་བཟོ་བ་འགྲོ་རོགས་དེ་ཟེར་དགོས་རེད། རྩེ་མོ་རྡོ་རྗེ་མདུང་ལས་རྣོ། རྩ་བ་རྡོ་རྗེ་བྲག་ལས་ཆེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་ག་རེ་ཟེར་ན། ནན་གྱི་དངོས་གནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཟེར་བ་དེ་ག་རེ་ཟེར་ན་རིམ་པ་བཞི་པའི་དོན་གྱི་འོད་ཟེར་མ་གཏོགས་དངོས་གནས་མངོན་སུམ་གྱི་སྟོང་ཉིད་རྟོགས་པ་དེ་ཡོད་ས་མ་རེད་བ་རེད་བ། ནན་གྱི་ང་ཚོ་ག་རེ་རེད། སྔགས་བླ་མེད་ལས་ཕར་ཕྱིན་ཐེག་པ་དེ་ཚོ་ག་རེ་སྔགས་བླ་མེད་ཚོ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། སྣང་མཆེད་ཐོབ་གསུམ་གཉིས་སྣང་འཁྲུལ་བའི་བག་ཆགས་དེ་སླར་མི་འབྱུང་བའི་ཚུལ་གྱིས་སྤང་བ་དེ་ག་རེ་རེད། མངོན་སུམ་སྟོང་ཉིད་རྟོགས་པ་དེ་དགོས་རེད། དེ་མ་གཏོགས། དེ་ག་རེ་རེད། སྔགས་མ་གཏོགས་ཕར་ཕྱིན་ཐེག་པ་མེད་གསུངས་ཙང་དོན་དག་དེ་རེད་འདུག་བ། ནན་གྱི་རྒྱལ་བ་རིན་པོ་ཆེ་གི་དཔེ་ཆ་ཡང་དེ་གསུངས་དང་། ང་ཚོ་བག་ཆགས་བཞག་ས་དེ་ག་རེ་མངོན་སུམ་ལ་བཞག་འདུག་གསུངས་འདུག་དེ་བྱས་ནས་ད་ལྟ་སྐད་ཆ་བབ་དཔེར་ན་ང་ཚོ་དབུ་ནས་པ་སྐུ་གསུམ་ལམ་བྱེད་མ་དགོངས་ནས་དཔེར་ན་རགས་པ་ཉེར་ལྔ་དེ་ཚོ་གང་ག་མ་ཐེག་ནས་དེ་བྱས་ནས་དེ་ནས་སྟོང་པ་ཉིད་བསམ་བློ་བཏང་ནས་ཡང་འགྲོ་བ་དེ་གཙོ་བོ་ག་རེ་དེ་ཚོ་རགས་པ་དེ་ཚོ་གང་ག་བ་དོན་ནས་ག་རེ་མངོན་སུམ་ལ་ག་སྐྱེ་ཐུབ་ཨེ་ཐུབ་མ་ཐུབ་བལྟ་དགོས་ཟེར། ད་ག་འདྲ་འདྲ་དེ་ངོ་ལ་བག་ཆགས་བཞག་ཐུབ་མ་ཐུབ། འོ་དེ་རེད། ད་དེ་ཤེས་ན་དེ་རེད། བདེ་སྟོང་དབྱེར་མེད་པའི་འོད་གསལ་གྱི་ཡེ་ཤེས་དེ་སྤང་བྱ་སྒྲིབ་གཉིས་འཇོམས་པ་ནུས་པ་ཆེ་བའི་དོན། འོད་གསལ་ལས་སྒྱུ་མའི་སྐུ་བརྒྱན་པ་མཚན་བྱེད་ཐད་ཀར་དཀར་པོ་དང་། བྱས་ཙང་དེ་འདྲ་བའི་གི་དེ་གཏོར་མ་དེ་འོད་གསལ་ཚེ་འོད་གསལ་དེ་ལ་ག་རེ་རེད། ད་སྒྱུ་ལུས་དག་པའི་སྒྱུ་མའི་སྐུ་བཞེངས་དགོས་པ་རེད། འོ་དག་པའི་སྒྱུ་མའི་སྐུ་དེ་མཚན་བྱེད་ཅན་དེ་ཐད་ཀར་དེ་རེད། ད་གིན་སྐད་ཆ་བཤད་དེ་དེ་ད་རང་རེད། སྐུ་ཐུགས་ཟུང་དུ་འཇུག་པའི་ཟུང་འཇུག་གི་སྐུ་དེ། རིགས་ལྔ་གི་རྣམ་པ་བཞེངས་པ་དང་། ཐུགས་དེ་ལ་གདུལ་བྱ་ཀུན་ཤེས་ན་ཡེ་ཤེས་ལྔ་ཡོད་པས་རྩེ་མོ་རྡོ་རྗེ་རྣམ་པ་ལྔ་བཞེངས་པ་དེ་དེ་མཚན་གྱི་རེད། ད་གང་ལྟར་ཡང་ད་ག་རེ་རེད། དོན་གྱི་འོད་ཟེར་དང་། འོ་སྒྱུ་ལུས་གཉིས། དེ་གང་ག་ག་རེ་རེད། ཟུང་འཇུག་དེ་མཚན་གྱི་རེད། འོ་ད་དེ་རེད། ད་དེ་ནས་མ་དེ་གསུངས་ཏེ་ད་ངས་སྐད་ཆ་བཤད་འདུག་དེ་དེ་ག་རང་རེད་ད། ངས་དེ་མ་བཤད་ད་དེ་བཤད་ད་དེ་ཁོ་རྒྱ་ཏིང་འདྲ་པོ་བཤད་པའི་སྐད་ཆ་རེད་ད། ཡིན་ཡང་དེ། གཟུགས་ཅན་གཟུགས་མེད་ཀྱི་སྒྲ་ཞེས་པ་ཕྱི་རོལ་རྐྱང་པ་ཞིག་ལ་ཟེར་རྒྱུ་མིན་ཟེར། རྣམ་རྟོག་གིས་བཞེངས་པའི་རླུང་དེ་ནང་གི་གཟུགས་ཅན་གྱི་སྒྲ་དང་། རོ། ནང་གི་དཔེ་ཆ་ཅན་ངོ་ག་ནས་ག་རེ་ཟེར་ན། རོ་རྐྱང་གཉིས་ཀྱི་རླུང་དེ་ཚོ་ག་རེ་རེད། འཁོར་བའི་གི་རྩ་བ་རེད་ཟེར་བ་དེ་ག་རེ་ལྷན་ཅིག་བྱེད་ཀྱི་བཤད་དེ་སྐད་ཆ་བཤད་དེ་ཡིན་པ་བ་དེར། གཉིས་སྣང་འཁྲུལ་བའི་གི་ཀུན་རྟོག་གཟུགས་མེད་ཀྱི་བགེགས་ཡིན། གཉིས་སྣང་འཁྲུལ་བའི་ཀུན་རྟོག་གི་གཟུགས་དེ་ག་རེ། གཟུགས་མེད་ཀྱི་བགེགས་སྡང་བའི་དགྲ་དང་གནས་པའི་བགེགས་ཟེར་བ་དེ་བ་དེ་རེད། ཁྱོད་ཚོ་ད་ཕལ་ཆེར་དོ་སྣང་ཞུ་ཡ་ནི་ཁ་ཚོན། ལྟོ་ཆས་མ་བཅའ་ཟེར་ནས་དེ་འདྲའི་སྐོར་ལ་སྐར་མ་ཕལ་ཆེར་10་གཞུང་འབྲེལ་གཙང་ཙ་བཅའ་བསྡད་དུ་བྱོས། ཨོ་དེ་ཡོད་དེ་དེ་བསམ་བློ་བཏང་གི། ང་ཚོ་ག་རེ། སྙིང་པོ་ག་རེ། སྙིང་པོ་ག་རེ། ཆུང་རེད་མ་རེད། སྙིང་པོ་ཆེ་རེད་ཆུང་རེད། ག་འདྲ་རེད། སྙིང་པོ་ཆེ་རེད་ནས་དེ་སྤང་བྱ་ཆུང་རེད་མ་རེད། ཨོ་ད་དེ་གི་ཚེ་འདི་ད་དེ་ངས་ཡག་པོ་ཞིག་དྲན་མ་སོང་བ་དེ། ད་གང་ལྟར་དེ་གི་མཚན་གཞི་བྱས་ནས་དང་པོ་ག་རེ། གཙང་ས་དེ་བཅའ་ནས་ག་རེ་བྱས་ཟེར་ན། དགྲ་ལབ་དགོས་ད། དགྲ་ཟེར་ཁ་ནས་ག་རེ་ལབ་ཤོར་ཟེར་ན་དགྲ་ལབ། དེ་ག་ལས་བྱས་ཙང་དེ་ནས་མ་ཤེས་ཚེ་ད་གིན་ག་རེ་རེད། གཟུགས་ཅན་གྱི་དགྲ་དང་གཟུགས་མེད་ཀྱི་བགེགས་ཟེར་བ་དེ་ཕྱི་རོལ་རྐྱང་པ་ལབ་ཀྱིན་པ་ནང་གི་དེ། ཀུན་རྟོག་འཁྲུལ་བ་དེ་དེ་ཟེར་བ་དེ་བསམ་བློ་བཏང་། དེ་ནས་ཡ་ཡ་ཆེ་རུ་འགྲོ་གི་འདུག་བ། དེ་ནས་འོ་ཆེ་རེ་ནི་མ་ཆུང་རེ་མ་ལ་འོང་། འོ་ཡང་ན་ཆེ་རེ་ནི་ཆུང་རེ་འོ་དེ་འགྲོ་ཡ་དེ་ག་རེ་རེད། ད་གིན་དེ་ནི་ད་སྙིང་པོ་ཆེ་རེ་ཡིན་ནི་རེད། ག་ད་ཆུང་རེ་ཡིན་ནི་འོ་དེ་གི་ད་བསམ་བློ་བཏང་ཡ་དེ་རེད། ད་སེམས་གཏིང་འདྲ་པོ་དེ། འོ་དེ་འདྲ་བྱས་ནས་ད་འགྲོ་དགོས། འོ། དང་པོ་དེ་སྒྲ། ད་གཉིས་པ་དེ་དང་པོ་ནི་སྒྲ་ཟེར་ཆུང་ནས་ཁྱེར་ནས་ཡར་ཁྱེར་འགྲོ་སོང་། ད་དེ་ནི་མར་ལ་སྒྲ་དགེ་ཟེར་གཉིས་འགྲོ། དེ་སྒྲ་དགེ་སྒྲ་དགེ་སྒྲ་དགེ་ཟེར་ཡར་འགྲོ་འོང་མར་ལ་སྒྲ་དགེ་སྒྲ་དགེ་མར་ལ། དེ་སྒྲ་དགེ་སྤུང་ཟེར་གསུམ་ཀྱང་། དེ་ནི་འོང་ཡར་ཡར་འགྲོ་སོང་འོང་མར་སྒྲ་དགེ་སྤུང་སྒྲ་དགེ་སྤུང་མར་ལ། དེ་སྒྲ་དགེ་སྤུང་འཇོམས་ཟེར་བཞི་ལ། དེ་དེ་ནི་ཡར་འགྲོ་དེ་དེ་ནི་མར་འགྲོ་སོང་ཟེར་འདི་དེར་ད་དེ་རེད། དེ་འདྲ་བཞིན་ད་དེ་གང་ལྟར་འདི་ཐུགས་བསམ་བཞེས་ཡ་དེ་དེར་རིག་དོ། འོ་ད་དེ་ཟེར་རེད་དེ། འོ་དེ་འོ་དེ་ནི་གཏོར་མ་སྒྲ་བཤད་ཀྱི་དེང་དུ་བ་དེ་དེ་ཡ་ཏག་ཏག་རེད་ད་རེད། གཏོར་མ་ཞེས་པའི་སྒྲ་བཤད་ཀྱང་དེ་ལྟ་བུ་ཡི་གཉིས་སྣང་འཁྲུལ་བ་སོགས་སྤང་བྱ་རྟོགས་ནས་དེ་ལྟར་བརྗོད། ཏག་ཏག་རེད་འདུག་བ་དང་གི། དེ་མ་སྐྱབས་སོང་བ། ཁོ་རྟོགས་སོང་ཁོ་བདག་འཛིན་དེ་རྟོགས་ཐུབ་བ་བ་དེ། དེ་ག་དེ་ཤི་དང་སེ་ག་རེ་ཟེར་ན་ཁྲི་བྱང་རིན་པོ་ཆེ་རེད་རོ། བ་ཡ། གཏོར་མ་ཞེས་པའི་སྒྲ་བཤད་ཀྱང་དེ་ལྟ་བུ་ཡི་གཉིས་སྣང་འཁྲུལ་བ་སོགས་སྤང་བྱ་དང་ཁ་ཚོན་ང་ཚོ་ག་ལེ་ལ་རེད། སེམས་ལ་འཛིན་ཆ་མེད་པའི་སྟོང་ཡིན་ན་གཏོར་ཞེས་ལ་འདྲེ་རྣམས་ཀྱི་ཤེས་ལམ་དུ་བྱེད་པའི་མ་ཟེར་དེ་རེད་བ་འོ་དེ་རེད། མཐར་ཐུག་གི་དྲག་པོའི་སྐད་ཟིན་ལས་བསྒྲལ་བའི་ཚེ་ད་དེ་ཚོ་ད་ནང་གི་ངོ་དེ་ཅིག་ཟིན་ལས་བསྒྲལ་བའི་ཚེ་རྣལ་འབྱོར་པ་རབ་ཀྱི་དགྲ་བགེགས་གཉིས་སུ་མེད་ནས་བསྒྲལ་ཟེར། དེ་ནི་བའི་དྲག་པོ་དེ་བྱས་འདུག་ཨོ་ཅང་ཧ་གོ་ལ། འབྲིང་གི་དེ་དག་གི་རྗེས་ཀྱི་བདག་འཛིན་དང་གཅེས་འཛིན་སོགས་ལ་ག་རེ་རེད། དམིགས་ཟེར་ད་གིན་སྐད་ཆ་བཤད་དེ་ད་རང་རེད། དེ་ནི་ལས་དང་པོ་བ་རང་རྒྱུད་ཀྱི་བདག་འཛིན་དང་གཅེས་འཛིན་ལ་དམིགས་པ་གནད་ཆེ། ང་ཚོ་ལས་དང་པོ་བ་ཚོ་ལ་སོ་སོའི་རྒྱུད་ཀྱི་བདག་འཛིན་དང་གཅེས་འཛིན་དེ་བྱས་ཙང་དགྲ་དང་བགེགས་ཀྱི་གཟུགས་སུ་ཤར་ནས་འོ་ད་དེ་ལ་མ་དེ་འདྲ་ཡོད། འོ་ཡ། ད་དེ་ནི་མ། ད་དེ་མ་ཀློག་དང་ད་ཁྱོད་ཡག་པོ་རེད་ཅིག་གོ་ཐུབ་ན། གྲུལ་བྱུང་མའི་གཏོར་ཡས་ཟོ་ལས་ཞེས་པ་སྨིན་བྱེད་དང་། གྲུལ་བྱུང་མའི་གཏོར་ཡས་དེ་ཟོ་ལས་བྱས་ཏེ་རྗེས་མའི་ལུགས་དང་སོ་སོ་བྱས་ཏེ་གཏད་རྒྱུད་ཀྱི་ལུགས་རེད་ཟེར་བ་ད་དེ་དོན་དེ་རེད། སོ་སོ་ཞེས་པ་གཏད་རྒྱུད་ཕྱག་བཞེས། འོ་ད་དེ་རེད། ད་ཁ་ཚོ་ང་ཚོས་བསྐང་གསོ་ག་ལས་གཏོར་མ་གཅིག་ལས་ལས་བཞི་ཚང་ཟེར་གྱི་འོ་དེ་ནི་མ་གང་ག་དེང་འདུག་དེ་ག་པར་ཡོད་ཟེར་ན་ང་ཚོ་སེ་ར་སྨད་དཔེ་མཛོད་ཁང་འདུག་སེ་ར་སྨད་དཔེ་མཛོད་ཁང་སྔོན་མ་ཡིན་ན་ཁ་ར་སྒོར་མོ་100་རེད། གློག་ཁང་ནང་དུ་ཞུ་བའི་མན་ངག་གཅིག་དེ། དུ་ནི་ག་ལེ་བྱས་ནས་ཁྱེད་རྣམ་པ་དུ་མ་ཁོ་ན་ག་རེ་ཡོད་ཟེར་ན། དུ་ནི་ང་ཚོ་འཇིགས་བྱེད་གཉན་ཆེན་གྱི་དེ་ནི་པ་སྔོན་འགྲོ་བསགས་སྟངས་དང་། འོ་ཡ་དེ་དེ་ནི་ག་རེ་གྲུལ་བྱུང་མ་དང་། དེ་གི་བསམ་མནོ་བཏང་སྟངས་དང་། འོ་ད་དེ་གང་ག་དུ་ནི་མ་གསུངས་བྱ་དེ་ག་རེ་ཟེར་ན་ཁྲི་བྱང་རིན་པོ་ཆེ་ག་རེ་ཟེར་ན་ང་ཚོ་དུ་ཐག་ཉེ་པོ་ཡིན་ཟེར་ན་གོ་བདེ་པོ་འདུག་རོ། འོ་དེ་འདྲ་བྱས་ན་དེ་ག་རེ་ཟེར་ན་གློག་ཁང་ནང་དུ་ཞུ་བའི་མན་ངག་གཅིག་བཏུས་ཟེར་ཏེ། ད་དེ་ཚོ་གློག་ཞགས་སོགས་མན་ངག་གཅིག་བཏུས་ཟེར་དེ་ག་རེ་ངོ་སེ་ར་སྨད་དཔེ་མཛོད་ཁང་དུ་འོ་དུ་ནི་ཡོད་རེད། དེ་ག་ལེ་ཚིག་ཁོ་ནི་ད་ད་ལྟ་དེ་ཤོག་ཤོག་ཅིག་གོ་ཚར་རེད། དེ་དེ་ནས་མ་ཅི་ད་ཡིན། ད་དེ་རེད་ཤག་གྲུལ་བྱུང་མ་གི་ཆེད་དུ་འོ་དེ་བར་ཆད་གང་ག་ཁྱེད་རང་གི་ད་ག་སྲིད་དོགས་པ་ཡིན་ན་དུ་ནི་གང་ག་སྲིད། དུ་ཚང་མ་དུ་མ་གསུངས་ཤག་ད་ངས་ཀློག་མ་ཀློག་བྱས་མ་རེད། མི་ས་རེད། ད་དེ་ངོ་བཞག་དུ་རོ། ད་གྲུལ་བྱུང་མ་འོ་གྲུལ་བྱུང་མ་དེ་ཕུད་ཙམ་སྟག་ར་བྱེད་པ་ཁ་ཚོ་དེ་གཅིག་པ་རེད། བྱེད་པ་ཞིག་ལ་བཅའ་འོ་རེད། ད་དེ་ཅི་ལ་དུ། ད་ཨོ་ཧྲི་ཏྲི་འོ་ཏྲི་ཏང་ན་ཧུང་བེ་ད་ཨ་ལི་ཤོ་ཨ་གང་པ་དེ་ཟེར་ད་ཨ། ད་ཆང་ཚོ་འདེགས་རེད། ད་བྱེད་པ་ཞིག་འདི་ངས་འདི་བྱོས་ད་ཨ་ལི་ཤོ་ཨ་གང་པ་དེ་ཕུད་པའི་དུ་པ་ལ་འགན་དེ་ནས་འདི་ཤ་ད་ཨོ་ཡ་མེ་ད་ཧ། ས་པ་རི་བ་རི་ལག་མ་རེད་ད་རེད། ཅི་ཅ་ཅི་པོ་འདི་ནི་ལག་མ་རེད་ངོ་ཚོ་དུ་པ་ལ། ནང་གི་ཀོང་སོ་ཆང་ཚོང་འདེད་ན་དཔའ་བོ་གཅིག་པ་འདེད་ན་ག་རེ་འོལ་མ་སྡོད་ནི་ག་རེ་བྱེད་རེད། ཨོ་ཡ་མེ་ཏ་ག་ས་པ་རེ་བ་རེ་ཁོ་ས་པ་རེ་བ་རེ་ཁོ་ལས་གོ་ར། ད་རེས་ཕྱི་རྒྱལ་རྐྱང་པོ་འདི་གྲུལ་བྱུང་མ་ཕུད་ག་བྱེད་ན་ལས་གོ་རེ་ཟེར་ན་ལས་གོ་མ་རེད། ཨོ་ཡ་མེ་ཏ་ག་ཨ་གང་པ་དེ་འགན་དེ་ཕུད་པའི་དུ་བ་ལ་ནན་དེ་ཤ་ད་ཏྲེ་སོ། ཨོ་ཡ་མེ་ཏ་ག་ཧོང་པའི་ཨོ་མ་འོང་གཉིས་མེད་ཐུན་མོང་མ་ཡི་ཁྱད་པར་ཁོ་ཨོ་ད་འདི། དེ་ཙམ་ནི་དེ་དག་ཁྲོ་དབང་པོ་གཤིན་རྗེ་གཤེད་མི་ལང་དེ་འདི། དེ་ཙམ་ནི་ག་རེ་ཡིག་བརྒྱ་འདི། དེ་གང་ཡིན་བདག་ལ་རྨོངས་པ་སེལ་ཟེར་དུ་བྱེད་དེ་ནི་ཉེ་དུ་བྱེད་ཤེས་བྱེད་བྱེད་དེ་ཚར། ད་ནང་གི་གི་ཀོང་སོ་དང་དེ་འདྲའི་འབྲེལ་བ་ཡིན་ན་ག་རེ་བྱེད་དགོས་ཟེར་ན། དཔེར་ན་ཨོ་ཡ་མེ་དང་ནང་ཆེ་དེ་ཕུད་འདི་མི་འདྲ་རོ། ཨོ་ཡ་མེ་དང་ས་པ་རེ་བ་རེ་ཨ་གང་ས་པ་རེ་བ་རེ་ཨ་གང་པ་དེ་ཕུད་འདུག་པ་ནི་འགན་དེ་ནི་དེ་ཤ་དང་ཏྲེ་དེ་ཚོ་སོ། དེ་ཨོ་ཡ་མེ་དང་ཧོང་པའི་ཨོ་ཨང་ད་མགོན་པོ་དེ་དེ་འདི་ནི་ཨོ་བེ་ཛ་མ་གལ་ཆེན་ཆེན་པོ་ཇོ་མང་ནོ་བི་དང་སེམས་ཀུན་ཨོ་མགོན་པོ་དང་ད་ཕྱི་རྒྱལ་དང་ལྷ་མོ་དང་དེ་གང་ནང་ཆེ་དེ་ཟིན་ཏེ། དེ་དེ་གཉིས་མེད་ཐུན་མོང་འདི་གཉིས་མེད་ཐུན་མོང་འདི་ཟེར་ནི་ག་རེ། ད་འཇམ་དཔལ་བཀའ་ཉན་བསྟན་སྲུང་གནས་ཟེར་དང་ད་མགོན་པོ་དང་ཕྱི་རྒྱལ་གྱི་དེ་བསྟོད་པ་ཆུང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 ་ཡོད། ཤོ་ལོ་ཀ་རེ་འོ་དེ་འདི་ལྷ་མོ་དེ་འདི། སྣང་སྲིད་དེ་གང་འདི། དེ་དེ་ཚོ་མི་ལང་དེ་གཅིག་པ་ད་ཕྱི་རྒྱལ་དེ་གཅིག་པ། འོ་ད་དེ་རེད། ད་གྲུལ་བྱུང་མ་ཚར། འདི་ཚར་བ། འོ་ད་དེ་ངོ་བཞག་འདི་ཚར་ཡ། ཨ་མ་བྱམས་བརྩེ།